ད་དེའི་སྔོན་དུ་བ་ལ་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། ད་པ་ཕ་མི་ལ་ཤེས་རབ་རྒྱལ་མཚན་ཟེར་བ་དེ་གྲོངས་སོང་། ད་གྲོངས་ཁ་ལ་མོ་ལ་ཨ་ནི་རྒྱུ་དེ་ཚོ་གང་ག་བཞག་བྱས། ཨ་ནི་སྤུ་གུ་དེ་ཆེན་པོ་ཆགས་པའི་སྐབས་ལ་རྒྱུ་དེ་གང་ག་ཕར་སློག་རོགས་གྱིས། དེ་བར་དུ་ལ་ཨ་ནི་ཁྱོད་རང་ཚོ་གིས་བདག་པོ་རྒྱག་རོགས་གྱིས། གཙོ་བོ་དེ་ཨ་ཁུ་དང་ཨ་ནེ་གཉིས་ཀྱིས་བདག་པོ་རྒྱག་རོགས་གྱིས། ཨ་ཁུ་དང་ཨ་ནེ་གཉིས་ཀྱིས་ཨ་ནི་བདག་པོ་རྒྱག་རོགས་གྱིས། སྤུ་གུ་དེ་ཡར་ཆེན་པོ་ཆགས་ཚར་དུས་ད་ཁོ་རང་ཚོ་གི་བུ་མོ་མཛེས་སེ་ཟེར་ཡ་ཅིག་ཨ་ནི་མི་ལ་རས་པ་དང་ཆུང་ཆུང་སྐབས་སུ་གཉེན་སྒྲིག་བཞག་ཆོག་ཨ་ནི་ཨིན་སྐད་ཅིག་བྱས་བཞག་ཆོག་སུ་ཡོད། ཨ་ནི་དེ་མཉམ་དུ་ཆང་ས་རྒྱག་རོགས་གྱིས། ཆང་ས་རྒྱབ་བྱས་ཨ་ནི་དེའི་ཅ་ལག་དེ་གང་ག་ཁོ་ཚོ་ལ་ཕར་སྤྲད་རོགས་གྱིས། ཨ་ནི་ང་ཤི་དུས་ཆུ་བོ་དེ་སུ་བྱེད་རོགས་གྱིས། ཨ་ནི་འདི་གི་བུ་དང་བུ་མོ་ཨ་མ་བཟང་ལ་ཁྱོད་ཚོ་གི་རོགས་པ་གང་ཐུབ་བྱེད་རོགས་གྱིས། མི་གང་ག་ལ་ཡར་སླེབས་བྱས་ནས་ཁ་ཆེམས་བཞག་དེ་འདྲ་བྱས་སོང་། ད་དེ་བྱེད་དུས་ཨ་མ་མྱང་ཚ་དཀའ་སྤྱད་ཨ་ནི་ཕྱོགས་ཐུབ་པ་ལ་ད་ཨ་མའི་གི་བྷ་ར་དར་ད་མཛེས་སེ་གི་ཨ་ནི་པ་ཕ་གཉིས་དེ་གི་ཨ་ནི་དེ་འདྲའི་རོགས་མ་བྱེད། གང་ག་ལ་རྒྱུ་གང་ག་མི་གཞན་དག་ལག་པ་མ་བཞག་ཟེར་ལབ་དུས། ཨ་ནི་ཨ་ནེ་དང་ཨ་ཁུ་གཉིས་དེ་འདྲའི་ཁྱོད་རང་ཚོ་ཧ་གོ་མ་རེད་ཟེར། ཨ་ནི་པ་ཕས་གི་ང་ཚོ་བདག་པོ་རྒྱོབ་ལབ་སོང་ཟེར། བདག་པོ་ང་རང་ཚོ་རྒྱག་གི་རེད་ཟེར། ཨ་ནི་སྤུ་གུ་གཉིས་དེ་ཨ་མ་དེ་ཚོ་ང་རང་ཚོ་གི་ལྟ་འགྲོ་གི་རེད་ཟེར། དཀའ་ངལ་ཞིག་ཡོད་མ་རེད་ཟེར་ལབ་སོང་། ད་དེ་ནས་མར་སླེབས་ཚར་དུས་དེ་ནས་ད་སྤུ་གུ་གཉིས་དེ་སྡུག་པོ་ཞེ་པོ་སྤྲད་སོང་ཨ་མ་བཟང་ལ། ད་ཨ་མ་དང་སྤུ་གུ་དེ་ཚོ་ལ་ཨ་ནི་དགུན་ཁ་ཨ་ཁུ་གི་ལས་ཀ་ལས་ག་འགྲོ། དབྱར་ཁ་ཨ་ནེ་གི་ལས་ཀ་ལས་ག་འགྲོ། ཨ་ནི་ཁ་ལག་ཟ་ཡ་མ་རག་ཁྱི་མཉམ་དུ་ཁ་ལག་ཟ། ཨ་ནི་དུག་ལོག་དེ་ཚོ་གང་ག་དེ་ལ་རས་ཅོག་དེ་འདྲས་གོན། ཨ་ནི་ཤིག་དང་བཟོ་མ་ཡི་གོན། དེ་འདྲས་བྱས་ནས་སྐྱོ་བོ་ཞེ་པོ་ཆགས་སོང་ལབ་སོང་། ད་དེ་ནས་མར་བཤད་ཡོང་ཡོད་རེད། ད་དེ་དུས་ག་རེ་ཟེར་ན། ད་དེ་ནི་མིང་ཆགས་ཟེར་བ་འདིའི་སྐོར་དེ་ནི་ལ་ག་འདྲས་ལབ་ཡོད་ཟེར་ན་འདི་ཅིག་ལབ་ཡོད་རེད། ཨ་མས་གི་དེ་ལབ་སོང་། ཨ་ནེ་དེའི་མིང་ལ་དཔལ་ལྡན་ལབ་འདུག་དཔལ་ལྡན། དཔལ་ལྡན། དཔལ་ལྡན་ལབ་ཡོང་དུས་ཨ་ནེ་མི་ལ་ཁོང་རང་ཚོ་གི་མི་ཚང་གི་མིང་ལ་ཁྱུང་པོ་ཟེར་ཡ་དེ་རེད་འདུག་ཁྱུང་པོ་ཚང་གི་བུ་མོ་ཡིན་པ་ཡིན་ཙང་ཁྱུང་ཚ་དཔལ་ལྡན་ཟེར་ལབ་འདུག་ཁྱུང་ཚ་དཔལ་ལྡན་ཟེར་ཡ་དེ་ལབ་ཡ་མི་འདུག་བདུད་མོ་དཔལ་ལྡན་ལབ་དགོས་འདུག་ཟེར་ལབ་སོང་ཨ་མས་གི། དེ་ནས་ལ་སོང་དུས་མི་དེ་ཚོ་གི་ཨ་ནེ་གི་མིང་ལ་བདུད་མོ་དཔལ་ལྡན་ཟེར་བ་དེ་མིང་དེ་ཆགས་རེད། ད་དེ་ནས་མར་རོ། དེ་དུས། འཇིག་རྟེན་པའི་གཏམ་དཔེ་ལ། ཁྱོད་རང་ཚོ་ཚིག་དེ་ཚོ་གོ་མི་འདུག་ན་ཚིག་དེ་ཚོ་དྲི་བ་གཏོང་འདུག་ཅི་ཡ། ཚིག་ཁ་ཤས་ཡིན་ན་མ་གོ་རྒྱུ་དེ་ཚོ་ཨ་ནི་ཤེས་གི་ཤེས་གི་བྱས་པ་ཡིན་ན་ཨ་ནི་རྗེས་མ་ཡི་གེ་ཀློག་ན་ཀློག་བདེ་བོ་དང་དེབ་ཀློག་ན་གོ་བ་ཡག་པོ་རག་རོ། ཨ་ནི་འཇིག་རྟེན་པའི་གཏམ་དཔེ་ཟེར་ང་ཚོ་ད་ཕ་ཡུལ་ན་ཁ་དཔེ་ཟེར་ལབ་རེད་རོ། དཔེ་བཞག་རོ། ཅི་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 ཟེར་ཡ་གཉིས་གཉིས་དེ། མི་རྟག་རྟག་ཏུ་རེ། བདག་པོ་སྒོ་ཁྱེར་འདོང་ཟེར་བ་དེ་ངའི་མ་མེས་ལ་བྱུང་། མི་རྟག་རྟག་ཏུ་རེ་ཟེར་ལབ་དུས་བདག་པོ་མ་ཡིན་པའི་གི་བདག་པོ་བརྒྱབ་སོང་། ཅ་ལག་དེ་དངོས་གནས་ཀྱི་བདག་པོ་དེ་ཁོང་ཚོ་མ་མེས་བཟང་རེད་དེ། ཡིན་ན་ཡང་ཨ་ཁུ་ཨ་ནེ་གཉིས་ཀྱིས་བདག་པོ་བརྒྱབ་སོང་། མི་རྟག་ཟེར་དུས་བདག་པོ་མ་ཡིན་པ་ལབ་རེད། རྟག་ཏུ་རེ་ཟེར་ལབ་འོང་དུས་བདག་པོ་ཁོ་རང་ཚོ་ཆགས་སོང་ཟེར། ང་ཚོ་དངོས་གནས་ཀྱི་བདག་པོ་དེ། ཨ་ནི་བདག་པོ་སྒོ་ཁྱེར་འདོང་ཟེར་ལབ་ཡོང་དུས་དངོས་གནས་ཀྱི་བདག་པོ་དེ་སྒོ་ཕྱི་ལོགས་ལ་ཁྱི་སྤུས་པ་ནང་བཞིན་སྤུས་སོང་ཟེར། ཨུན་ད་ན་ར་འདོང་ན་འདོང་ཟེར་བ་དེ་ཁྱི་སྤུས་པ་ནང་བཞིན་ཕྱི་ལོགས་ལ་མར་སྤུས་སོང་ཟེར། དེར་ཟེར་བའི་གི་དཔེ་དེ་ངའི་མ་མེས་ལ་བྱུང་ཟེར། ངེད་ཚོ་མ་བུ་བཟང་ལ་ཨེ་འདྲ་བྱུང་སོང་ཟེར། སྔོན་མ་དཔེ་ཅིག་འདུག་ཟེར། དེ་དཔེ་དེ་དངོས་གནས་ངེད་ཚོ་མ་བུ་བཟང་ལ་བྱུང་སོང་ཟེར། ད་སྔར་མི་ལ་ཤེས་རབ་རྒྱལ་མཚན་ད་སྔོན་མ་པ་ཕ་རོ་མི་ལ་ཤེས་རབ་རྒྱལ་མཚན་བཞུགས་པའི་གི་ཚེ། ད་མི་ལ་ཤེས་རབ་རྒྱལ་མཚན་མ་གྲོངས་པའི་སྐབས་སུ་ཟེར། མི་དྲག་ཞན་ཀུན། ད་མི་དྲག་ག་དང་མི་ཞན་ཟེར་བ་དེ་མི་སྐྱོ་བོ་ལབ་རོ། མི་དྲག་ག་དང་སྐྱོ་བོ་དང་གང་ག་ཀུན་ཟེར། ངེད་ཀྱིས། ངེད་ཟེར་དུས་ང་ཚོ་ལབ་རོ། ང་ཚོ་ཞལ་འཛུམ་དཀར་ནག་ཟེར་ལབ་འོང་དུས་དེ་རེད། ད་ཞལ་ཟེར་དུས་གདོང་པ་རོ། འཛུམ་གཏོང་བ་དང་ཨ་ནི་ཀྱེ་གདོང་པ་ནག་པོ་བསྟན་སོང་ཟེར་ཡ། གདོང་པ་འཛུམ་བསྟན་སོང་ཟེར་ཡ་ནོ། ད་མིའི་གཡས་གཡོན་གང་ག་ཁྱིམ་མཚེས་གྲོགས་པོ་གང་ག་ཁོ་རང་ཚོ་ཡི་གདོང་པ་ལ་ལྟ་དགོས་པ་དེ་འདྲ་ཆགས་ཏེ་ཡོད་རེད། ཁོང་ཚོ་མི་ཚོ་ཕྱུག་པོ་རེད་དེ་ཡོད་རོ། ཨ་ནི་ངེད་ཚོ་དེ་ལ་ལས་ཀ་ལས་འགྲོ་དུས་བོས་དེ་ཚོ་གི་གདོང་པ་ལ་ལྟ་ནས་འགྲོ་དགོས་རོ། འོ་དེ་ནང་བཞིན་ཨ་ནི་ཁོང་ཚོ་ལ་ལྟ་དགོས་པ་དེ་འདྲ་ཆགས་ཏེ་ཡོད་རེད། སྐབས་དེ་དུས་ལ་པ་ཕ་མ་གྲོངས་པའི་སྐབས་ལ་ལྟ་བ་ཡིན་ཏེ། ཕྱིས་ད་རྗེས་མ་ལ་འོ་རེད་རོ། པ་ཕ་གྲོངས་ཚར་ནས། ནོར་གཡོག་རྒྱལ་པོའི་ཚུལ་དུ་སོང་ནས། ནོར་ཡོད་ཅོག་གང་ག་དེ་ལ་རྒྱལ་པོ་གི་བདག་པོ་བརྒྱབ་པ་ནང་བཞིན་ཨ་ཁུ་ཨ་ནེ་གཉིས་ཀྱིས་བདག་པོ་བརྒྱབ་སོང་ཟེར་བ། ནོར་གཡོག་ཀུན་རྒྱལ་པོའི་ཚུལ་དུ་སོང་ནས་ཨ་ཁུ་དང་ཨ་ནེ་ཞལ་འཛུམ་དཀར་ནག་ལྟ་བ་བྱུང་། ད་མི་ཀ་ཀ་ཨ་ཁུ་དང་ཨ་ནེ་གཉིས་ཨ་ནི་གདོང་པ་ག་འདྲས་ཆགས་འདུག་ཁོ་རང་གཉིས་གདོང་པ་བཟུང་དགོས་པ་ཆགས་རེད་ཟེར། ང་ཚོ་ནི་ག་གེ་ཅིག་མེད་པ་ཆགས་སོང་ཟེར། ཨ་ནི་ ཨ་མ་ལ་ཡང་། ད་ཨ་མ་ལ་ག་རེ་བྱུང་རེད་ཟེར་ན་མི་རྣམས་ཀྱིས། ལྐོག་ལབ་ཏུ་ཁོ་ཚོ་མི་དེ་ཚོ་གིས་ལྐོག་ལབ་བརྒྱབ་འདུག་ཟེར་ཨ་མ་ལ། ལྐོག་ལབ་ག་རེ་བརྒྱབ་འདུག་ཟེར་བ་ཡིན་ན། ལྐོག་ལབ་ཟེར་དུས་ཧ་གོ་རོགས་ངེད་ཚོ་ཨ་ནི་ལབ་ལབ། ལབ་ལབ། ལབ་ལབ་བཏང་པ། ལྐོག་ལབ་བརྒྱབ། ཨ་ནི་འདི་ལ་ག་རེ་ལབ་འདུག་ཟེར་ན། ཁྱོ་ཤུག་ཆུང་མ་གྲོངས། བལ་འཇམ་སྣ་བུན་ལེགས་ཟེར་བ་དེ་བདེན་པ་འདུག་སྟེ། ད་དཔེར་ན། ཁྱོ་ག་དཔེ་ཕྱུག་པོ་ཅིག་ཡོད་པ་ཡིན་ན། ཨ་ནི་དེའི་གི་ཝའིཕ་དེ་སྐྱེ་དམན་དེ་གྲུང་པོ་དཔེ་ཨིན་ཊེ་ལི་ཇེན་ཊི་གྱོང་པོ་དེ་འདྲ་ཅིག་ཡོད་རེད་ལབ་འདུག་ཟེར་མི་དེ་ཚོ་གིས། ད་ག་རེ་ཟེར་ན། སྐྱེ་དམན་གྱོང་པོ་ཞེ་པོ་ཅིག་ད་གྲུང་པོ་ཞེ་པོ་ཡོད་པ་དེ། ཁྱོ་གའི་གི་བཀའ་དྲིན་རེད་ཟེར་ལབ་འདུག་ཟེར་མི་དེ་ཚོ་དོན་དག་རྡོག་རྡོག་དེ་ཨ་ནི་སྔོན་མ་ཡིན་ན། ད་ལྟ་མྱང་ཚ་དཀའ་སྤྱད་གྲུང་པོ་གྱོང་པོ་དཔེ་ཡོད་ལབ་པ་རེད། ད་གྲུང་པོ་གྱོང་པོ་ཟེར་ག་གེ་མི་འདུག་ཟེར། ཨ་ནི་སྔོན་མ་དེ་ཁྱོ་གའི་གི་བཀའ་དྲིན་རེད་ཤག་ཟེར། ཁྱོ་ཤུག་ཟེར་དུས་ཁྱོ་ག་རང་ལབ་པ་རེད། ཤུག་ཟེར་བ་ཕྱུག་པོ་ལབ་པ་རེད། ཨ་ནི་བལ་འཇམ་སྣ་བུན་ལེགས། བལ་འཇམ་པོ་ཅིག་ཡོད་ན་སྣ་བུན་ཟེར་བ་ཅིག་ཡོད་རེད། དེ་ཡག་པོ་ཆགས་རེད། ད་ཁོ་བལ་འཇམ་པོ་ཡོད་ན་སྣ་བུན་ལེགས་ཟེར་བ་དེ་བདེན་པར་འདུག་སྟེ། གནའ་སྔ་མོ་དཔེ་དེ་འདྲ་ཞིག་ཡོད་རེད། དེ་དཔེ་དེ་དངོས་གནས་བདེན་པ་རེད་ཤག་སྔོན་མ་མྱང་ཚ་དཀའ་སྤྱད་ཟེར་ཡ་དེ་གྲུང་པོ་གྱོང་པོ་ཞེ་པོ་ཅིག་ཡོད་པའི་བཟོ་འདྲ་ཡོད་རེད། ད་ནི་ག་གེ་ཅིག་མི་འདུག་ཟེར་ལབ་ས་ར་མི་དེ་ཚོ་གིས་ལབ་ལབ་བརྒྱབ་ནས། འོ་ཡ་གྲོ་ཁ་ལོག་ཞིག་ད། སེམས་གསོ་ཡང་ཡང་སེམས་གསོ་ཡང་ཡང་དང་གོ་ན། འོ་ཡ། སེམས་གསོ་ཡང་ཡང་། ད་དེ་ནས་ལ་ག་རེ་ལབ་འདུག་ཟེར་ན་ཨེ་འདྲ་ཅིག་ལབ་འདུག་མི་གོ་ཆོད་རེ་མེད་ཙ་ན། མི་གོ་ཆོད་ཟེར་ལབ་ར་ངེད་ཚོ་མི་འཇོན་པོ་ཟེར་ཡག་འདྲ་བོ་དང་ཅ་ལག་གོ་ཆོད་ཟེར་ཡག་འདྲ་བོ་མི་གོ་ཆོད་ཟེར་ལབ་ར་མི་འཇོན་པོ་དེ་འདྲ་ལབ་ར། ད་ཁོང་ད་པ་ཕ་དེ་མི་གོ་ཆོད་མི་འཇོན་པོ་རེད་ལབ་ར། མེད་ཙ་ན། ད་གལ་སྲིད་པ་ཕ་དང་མི་འཇོན་པོ་དེ་འདྲ་མེད་པ་ཡིན་ན། དཔེ་དེ་དང་འདྲ། དཔེ་དེ་དང་གཅིག་པ་གཅིག་རྐྱང་རེད། སྔོན་མ་ཨ་མ་འཇོན་པོ་གྲུང་པོ་ཞེ་པོ་ཡོད་ལབ་ད་པ་ཕ་གྲོངས་ནས་ད་ག་གེ་ཅིག་མི་འདུག་རོ། དང་པོ་མྱང་ཚ་དཀའ་སྤྱད། མྱང་ཚ་དཀའ་སྤྱད་ཟེར་བ་དེ་ཁོ་རང་གི་ཨ་མ་རོ། ཁྱོ་བཟང་གིས། ཁྱོ་ག་བཟང་པོ་ལབ་རོ། ཁྱོ་བཟང་གིས་ཟེར་ལབ། ཁྱོ་བཟང་གིས་མགོ་འདོགས་དུས། མགོ་འདོགས་དུས་ཟེར་དུས་ཨ་ནི་མགོ་འདྲ་བོ་ཁྲིད་པ་བྱེད་རོ། ཁྱོ་གས་གི་མགོ་ཁྲིད་བསྡད་པའི་གི་སྐབས་སུ། མོ་བློ་ཁོག་ཆེ་ལ་གྲུང་། བློ་ཁོག་དཔེ་ཡོད་ཀྱང་ཨ་ནི་གྲུང་པོ་ཨིན་ཊེ་ལི་ཇེན་ཊི་དེ་འདྲ་ཡོད་རེད། ལག་འཇུ་ཆེ་ཟེར་བ་ཡོད་དེ། ད་དེ་འདྲ་ཡོད་རེད། ང་ཚོ་བོད་ལ་དེ་འདྲའི་ལབ་ཡག་ལ་ཡོད་རེད། དེ་འདྲ་ལག་པ་འཇུ་ཡག་འདུག་ཟེར་ཡ། ཁ་ལག་གཅིག་པ་སྤྲད་པ་ཡིན་ན་ཁ་ལག་བྲོ་བ་ཆེ་ཆོག་ཟེར་ལབ་རེད། ད་དེ་ཚོ་ཡིན་ན་ཁ་ལག་ ཁ་ལག་ཟེར་ན་བཅུད་ཆེ་ཆུང་ཡོད་རེད་ཟེར་གི་འདུག་ཨོ་བཅུད་ཆེ་ཆོག་ལབ་རེད། ད་དེ་ཚོ་དུས་ལ་ཡིན་ན་དེ་ལ་ཡིན་ན་ཁ་ལག་ཡག་པོ་བཟོ་ཤེས་གི་རེད་བཟོ་ཤེས་གི་མ་རེད་ལབ་རོགས། ང་ཚོ་ད་བཅུད་ཟེར་ཡ་དེ་ཐ་སྙད་དེ་ལབ་མ་རོགས། ལག་འཇུ་ཆེ་ཟེར་བ་ཡོད་དེ། ད་གྲུང་ཤན་གྱི་ཤན་ཕྱིས་ནས་ལྟའོ་ཟེར། ད་གྲུང་དེ་གྲུང་པོ་གྱོང་པོ་དེ་མ་མེད་པ་བྱས་ཤག་ད་དེ་མེད་པ་ཆགས་ཤག་སྔོན་མའི་གི་ཅིག་གང་ཡོད་པ་དེ་ཕྱེད་ཀ་ཙམ་གྱི་མ་གཏོགས་ད་མེད་པ་ཆགས་ཤག་གི་ཁོ་ཅིག་མི་འདུག་ད་མོ་ལ་གི་མི་འདུག་མི་འདུག་ཚོ་གི་ཨ་ནི་དེ་འདྲའི་ལབ་ལབ་རྒྱབ་ཟེར་རོ། སྡུག་རེ་བྱུང་ན་ལབ་རེ་གྱི་དཔེ་དེར་རོ། ད་དེ་རེད། མི་གཅིག་སྐྱོ་བོ་ཆགས་ཡོང་དུས་གཅིག་གིས་ལབ་ལབ་གཏོང་ན་ཨ་ནི་དམའ་འབེབས་བྱས་ནས་ཁོ་ཡོད་མ་རེད། ཁོ་ལ་འཇོན་ཐང་ཡོད་མ་རེད་ཟེར་ཡང་འགྲོ། ཨ་ནི་སུ་སྐྱོ་བོ་ཆགས་སོང་ན་གཅིག་དེ་གི་ཕར་ཚུར་ལབ་རེ་འདྲ་བོ་བྱེད་རོགས། འོ་དེ་གི་དེ་ནང་བཞིན་སྡུག་རེ་བྱུང་ན་ལབ་རེ་གྱི་དཔེ་དེར། དེ་འདྲ་བོ་ཅིག་རང་ལས་གཞན་པ་ཀུན་གྱི་རྒྱབ་ནས་འཕྱ་བར་ཤོག་རང་ལས་གཞན་པ་ཟེར་དུས་ང་རང་ཚོ་གསུམ་པོ་ལས་གཞན་པ། གཞན་པ། ཀུན་གྱི་ཟེར་དུས་ཚང་མས་གི་རྒྱབ་ནས་འཕྱ་བར་ཤོག་འཕྱ་ལད་རྒྱབ་སོང་ལབ་རོགས། ང་ཚོ་འཕྱ་ལད་རྒྱབ་ད་ཡོད་མ་རེད། འཇོན་ཐང་ཡོད་མ་རེད། གཉིས་གཉིས་གཉིས་འཕྱ་བར་ཤོག་ཁོ་ཚོ་གང་གས་གི་འཕྱ་ལད་རྒྱག་འདུག་ང་ཚོ་མ་བུ་གསུམ་ལ། ཨ་ནི་ང་ལ། ད་མེ་ལྷ་ཁོ་རང་ལ་ག་ལབ་འདུག་ཟེར་ན། མཛེས་སེ་ཨ་མས། མཛེས་སེ་ཟེར་བ་དེ་ཁོ་རང་ཨིན་སྐད་བྱེད་ཆོག་བུ་མོ་དེ་རོ། དེའི་ཨ་མ་དེ་གིས་ག་ལབ་འདུག་ཟེར་ན། གོས་ལྷམ་སོ་མ་རེ་ཞིག་ཀྱང་། གོས་ཟེར་བ་དེ་དུག་ལོག་རོ། ལྷམ་ཟེར་བ་དེ་ལྷམ་གོག་འདྲ་བོ་རོ། ཨ་ནི་གོས་ལྷམ་སོ་མ་རེ་ཞིག་ནས། སོ་མ་ཟེར་དུས་གསར་པ་ལབ་རེད་རོ། ང་ཚོ་ཕ་ཡུལ་ཡིན་ན་སོ་མ་རང་ལབ་རེད། གསར་པ་ལབ། སོ་མ་ལབ་ན་དེ་མ་རེད། རྩྭ་དེ་ཟམ་པ་སོ་རེད། རྩྭ་དཀར་པོ་རེད། མ་རེད་མ་རེད། དེ་སོ་མ་ཟེར་དུས་ཞིང་ཁ་བརྔས་ནས་རྩི་ཤོག་དང་རྩྭ་དེ་ཞིང་ཁ་བརྔས་ནས། མ་རེད་མ་རེད། དེ་དུག་ལོག་གསར་པའི་མིང་ལ་སོ་མ་ལབ་རེད། ང་ཚོ་ཕ་ཡུལ་ལ་ད་ག་རང་ལབ་རེད། འདི་གི་དེབ་རྩོམ་པ་པོ་དེ་གཙང་པ་རེད་དོ། གཙང་པའི་ཕྱོགས་ལ་དེ་འདྲའི་ལབ་ས་རེད་དོ། སོ་མ་ཟེར་ལབ་ས་རེད་དོ། ང་ཚོ་ས་སོ་མ་ལབ་དུག་ལོག་ལ། ཕལ་ཆེར་ཞྭ་མ་ལ་མོ་ཁྱོད་ཚོ་འོ་ས་སོ་མ་ལབ་འོ་ཀྱི་རེད་ཧ་ལམ། ང་ཚོ་གསར་པ་ཞེ་དྲག་ལབ་མ་རེད། སོ་མ་རང་ལབ་རེད། ཨ་ལས་ང་ཚོའི་སོ་མ་ཟེར་ན་རྩྭ་དེ་ལ་ཟམ་པ། ཟམ་པ་ཁྱེར་ཏེ་བ་ཕྱུགས་དེ་ཡ་ཟམ་པ་ཞིག་འདུག་ཨ་བ་དེ་ལ་ལེགས། དེ་ལ་སྲུང་མ་རེད། ང་ཚོ་སྲུང་མ་ལ་ནི། ག་རེ། ནི་མ་ལྟ་ཚ་ནི་སྲུང་མ་འདི་དང་སེམས་ཅན་ལྟ་ཡ་དེ་ལ་སྲུང་མ་ལ། དེ་ལ་སྲུང་མ། དེ་ང་གཉིས་གཅིག་པ་རེད་ད། ད་ན་རོ་སོ་ཁ་སོ་རེད་དེ། རེད། དེ་ཁྱོད་རང་གི་དང་སྲུང་མ་སོ། ས་ན་རོ་སོ་ཁ། ས་ན་རོ་སོ་ཁ་སོ་དང་ས་ན་རོ་སོ་གཉིས་གཅིག་པ། ཨ་ལས་ད་ངས་ཧ་གོ། སོ་མ་ཟེར་ན་སོ་མ་ར་ཙ་ཟེར་བྱས་པ་གཅིག་གི། ད་ལྟ་ད་ལི་གི་སྐྱེ་དུས་ཙམ་པ་སྐྱེ་དེ་ལ་ཡ་ད་ལི་འདྲ་པོ་རུ་སྐྱེ་གི་ཡོད་པ། ནང་ལོགས་འབྲུ་གུ། འོང་དེ་རྩ་འདུག་པ། ད་དེ་ལ་སོ་མ། ཨ་ནི་ལ་གི་སྲན་མ་ལ་ལ་ཡི་འདུག་སྲན་མ། ད་ལི་གི་འདྲ་བོ་དེ་སྲན་མ་ལ་ཡི་རེད། འོ་སྲན་མ་འདྲ་བོ། འོང་དེ། འོ་དེ་སོ་མ། ད་དེ་མ་རེད། ད་གོང་གི་གོང་ད་སོ་མ་ཟེར་རྒྱུ་གསར་པའི་མིང་རེད་དེ། ཨ་ལས། གོང་ལམ་སོ་མ་རེད་ཞེས་ཀྱེ་སོ་དུག་ལོག་གསར་པ་དེ་འདྲའི་ཨ་ནི། ང་ཚོ་བོད་ལ་སོ་མ་ར་ཙ་ཟེར་ཡོང་ང་། སོ་མ་སོ། དེ་མ་རེད། སོ་མ་ར་ཙ་ཟེར་ཡ་དེ་མ་རེད། སོ་མ་ར་ཙ་ཟེར་ཡ་དེ། འདི་ལ་ལབ་རོ། ཟེ་མ་ར་མགོ་ཟེར་ཡ་སོ་མ་ར་ཙ་ཟེར་ཡ་འདྲ་བོ་ལབ་རེད་ད་དེ་ལ། ད་དེ་རོ། མི་ནོར། མི་ནོར་དུ་མ་སོང་ན་ཟེར་བ་ད་དེ་རེད་དོ། མི་ནོར་དུ་མ་སོང་ན་ཟེར་དུས་ག་ལབ་པ་རེད་ཟེར་ན། ང་ཚོ་འདི་ལབ་པ་རེད་རོ། ང་ཚོ་ཕ་ཡུལ་ཕ་ཡུལ་ཟེར་ན་ད་འདི་རེད་ལབ་ཡོད། ད་དེ་གང་གང་ག་ལ་ལབ་ཀྱི་རེད། མི་ཡིས་རྒྱུ་ཟ་གི་རེད་མ་གཏོགས་རྒྱུ་ཡིས་མི་ཟ་གི་མ་རེད་ཟེར་ཡ་རྒྱུ་ང་ཚོ། མི་མ་ཤི་ཟོག་གི་སྡོང་པོ་རེད། མི་ཟེར་བ་དེ་ཤི་མ་སོང་ན། མི་ཟེར་བ་དེ་ཤི་མ་སོང་ན་ཅ་ལག་དེ་ས་བརླག་ཡག་ད་དེ་འདྲས་བྱས་པ་ཡིན་ན་ཧང་སོང་མ་རེད་ཟེར་ཡ་རྒྱུ་དེ་དཔེ་དེ་རེད་དེ། ག་རེ་ཟེར་ན། མི་ནོར་དུ་མ་སོང་ན་ཟེར་བ། ད་གང་ལྟར་མི་ལ་སྐྱོན་རྒྱག་ས་གི་མ་བྱུང་ན། ནོར་དུ་མ་སོང་ན། ནོར་མི་རྟག་རྩྭ་ཁའི་ཟིལ་པ་ལ་བྱ་བ་ཡིན་པས། ནོར་ཟེར་བ་དེ། དཔལ་འབྱོར་ཟེར་བ་དེ་མི་རྟག་པ། རྩྭ་ཁའི་ཟིལ་པ་ཟེར་དུས་འདི་རྩྭ་ཡི་གོང་ལ་ཆར་པ་གཏོང་དུས་ཆུ་ཆུང་ཆུང་གི་དེང་དོ་དེ་ལ་གྲིབ། ཨ་ལ་ཟིལ་པ་ཅིག་གྲིབ་ལབ་ཟིལ་པ་ཞིག་དེང་དོ་ཨང་། འོ་འདི་ལ། འོ་གྲིབ་ཟེར་ཡ་འོ་དེ་འདྲ་བོ་ཀྱི་དེ་ནང་བཞིན་རེད། ད་ལྟ་ཡོད་རྒྱུ་ད་ལྟ་མེད་པ་ཆགས་འགྲོ། ད་ལྟ་ཡོད་ན་ད་ལྟ་རྩྭ་ཁའི་ཟིལ་པ་ཡིན་པས། ནོར་མེད་སྙམ་པ་མི་དགོས་ཟེར། ང་ཚོ་ལ་དཔལ་འབྱོར་མེད་བསམ་བློ་དགོས་མ་རེད་ཟེར། ཨ་མས་ཀྱིས་དེ་འདྲ་ལབ་ཡ་རྒྱག་འདུག་ཟེར། ད་ལྟ་མཛེས་སེ་གི་ཨ་མ་དེ་ཁོ་ལ་ལབ་ཡ་དེ་འདྲ་རྒྱག་འདུག་སེམས་ཁྲལ་བྱེད་ཀྱི་མ་རེད་ཟེར། དེ་འདྲ་ཨ་ནི་ག་རེ་ཟེར་ན་རྒྱུ་ཟེར་བ་དེ་རྟག་པ་བརྟན་པ་ཟེར་གྱི་ཡོད་མ་རེད། ད་ལྟ་ཡོད་རྒྱུ་ད་ལྟ་མེད་པ་ཆགས་འགྲོ་རེད་ཟེར། ཨ་ནི་དེ་འདྲའི་སེམས་ཁྲལ་བྱེད་ཀྱི་མ་རེད་ཟེར། དང་པོ་ཡབ་མེས་རྣམས་ལའང་། ཡབ་མེས་ཟེར་བ་དེ་ཁོ་རང་ཚོ་པ་ཕ་གི་པ་ཕའི་པ་ཕ་དེ་ཚོ་ལབ་པ་རེད་རོ། མེ་ལྷ་ཁོ་རང་གི་པ་ཕ་དང་པ་ཕའི་པ་ཕ་དེ་ཚོ་ནོར་རྟིང་སོར་བྱུང་བ་ཡིས། རྟིང་ཟེར་བ་དེ་རྗེས་མ་རྗེས་མ་ལབ་པ་རེད། ར་ཏ་བཏགས་རྟ་ང་རྟ་གི་གུ་རྟི་ང་རྟིང་ཟེར་བ་དེ་རྟིང་སོར་སོང་བ་ཡིས་ལབ་འོང་དུས། རྐང་པའི་གི་དེ་ལྷམ་གོག་དེ་འོ་དེ་རྐང་པ་དེ་བ་ལ་དེ་ལ་རྟིང་གེ་ལབ་འདུག་རྟིང་གེ། ཨ་ནི་རྐང་པ་དེ་ལྷམ་གོག་དེ་དེ་རིང་པོ་གོན་ཡ་དེ་ལ་རྟིང་གེ་ཀྲོག་ཀྲོག་ལབ་འདུག་ལྷམ་གོག་རྟིང་དེ་རྟིང་གེ་ཀྲོག་ཀྲོག་ལབ་འདུག་གཞས་དེ་འདྲ་བ་ཨ་ཅག་རྟིང་གེ་ཀྲོག་ཀྲོག་ཟེར་ཡ་འདྲ་བོ་འདི་ལྷ་སའི་གཞས་དེ་ཡོད་རེད། འོ་དེ་ལ་འོ་རྟིང་སོར་ཟེར་རྗེས་མ་ད་བ་ལ། ཨ་ནི་དཔལ་འབྱོར་ཆེན་པོ་རྗེས་མ་ད་བ་ཆགས་ཀྱོག་རེད་ཟེར། རྟིང་སོར་བྱུང་བ་ཡིས་རྗེས་མ་ཆགས་དཔལ་འབྱོར་ཆེན་པོ་ཆགས་ཀྱོག་རེད་མ་གཏོགས་དང་པོ་དཔལ་འབྱོར་ཡོད་མ་རེད་ཟེར། ཁྱོད་རང་པ་ཕ་དེ་ཚོ་ག་ཁེ་པའི་སྤྲང་པོ་སླེབས་ཀྱོག་རེད་ཟེར། ཁྱེད་རང་ཚོ་ལ་ཡང་ནོར་ཡོད་པའི་གི་དུས་འོང་ཟེར། ཁྱོད་རང་ཚོ་ལ་ཨ་ནི་ནོར་རག་པའི་གི་དུས་ཚོད་དེ་འདྲ་ཡོང་གི་རེད་ཟེར། མ་འོངས་པ་ལ་ཡང་ཀྱི་དཔལ་འབྱོར་ཆེན་པོ་དེ་འདྲ་ཆགས་སྲིད་གི་རེད་ཟེར། ཨ་ནི་ཟེར་ནས་སེམས་གསོ་ཡང་ཡང་བཏང་ཟེར། སེམས་གསོ་ཟེར་ལབ་མ་རེད། ངེད་ཚོ་ནམ་རྒྱུན་སེམས་གསོ་ཟེར་ལབ་མ་རེད། དེ་ལ་ཀོན་ཌོ་ལེན་སི་ལབ་རེད། ཀོན་ཌོ་ལེན་སི་རེད། ཨོ་ཀོན་ཌོ་ལེན་སི། དེ་འདྲས་ཀྱི་སེམས་གསོ་ཡང་ཡང་བཏང་སོང་། ཨོ་ཡ། ད་འདི་དགེ་བཤེས་ལགས་ད་ལྟ་འདི་ད་མི་ལ་རས་པ་ཁོང་ལ་མཛེས་སེ་གི་ཕ་མས་གི་ཨ་ནི་ལབ་ཀྱི་ཡོད་པ་ཁུལ་རེད་བ། སེམས་གསོ་བཏང་ཞིག་མཛེས་སེ་ཨ་མས། ཨ་མས་གི་ཨ་མས་གི། ཨ་མས་གི་སེམས་གསོ་གཏོང་དོ། དེ་རེད་ཤག་ད་ངས་དེ་ཀློག་ས་དེ་བ་ལ་སི་ཊོབ་བྱེད་ཀྱི་འགྲོ་ཡིན་ད། ངེད་ཚོ་ཕེ་ཏེ་གི་ཀློག་ཞིག་ལབ་སོང་། དེ་ལྟར་རེད་མི་འདུག་ཨ་ཡ། ད་དེ་གི་ཀློག་ཤོག་བྱམས་པ་ལྷ་མོ་གི་ཀློག་ཤོག་འདི། གཉིས་གཉིས་གཉིས་འདི་ཀློག་པ་ཡིན་ན་ཡི་གེ་ཡར་རྒྱས་འགྲོ་ཡ་དེ་ཏོག་ཙམ་ཤུགས་ཆེ་གི་རེད། ད་དེ་གི་ཀློག་ཡིན་ད། ག་རེ་ཟེར་ན། དེ་ནས་ད་མི་ལ་ད་ཁོ་རང་ཚོ་ཨ་མ་དང་བུ་མོ་འཛོམས་ཏེ་སྡུག་པོ་ཞེ་པོ་གཏོང་ཡིན་ས་ར། ད་དེ་ནས་དེ་བྱེད་ཡོང་དུས་དེ་དེ་རེད་འདུག་ད་ང་ལོ་15་ཙམ་ལོན་པའི་ཚེ་ད་ཁོ་རང་ལོ་15་ཟིན་སོང་ཟེར་བ། ལོ་15་ཟིན་འོང་དུས། ཨ་མ་ལགས་སུ་ཁོ་རང་གི་ཨ་མ་དེ་མི་ལའི་གི་ཨ་མ་དེ་མྱང་ཚ་དཀའ་རྒྱལ་རོ། མྱང་ཚ་དཀའ་རྒྱལ་ལ། མྱང་ཚ་དཀའ་རྒྱལ་གི་ཕ་མ་གཉིས་ཀྱིས་ བྱིན་པས་ཟེར། ཕ་མ་གཉིས་ཀྱིས་མོ་རང་ལ་སྐེ་ལ་ཅིག་སྤྲད་ཡོད་རོ། མི་ལ་བཟའ་མི་ཚང་ལ་ཚུར་མནའ་མ་ཡོང་བའི་སྐབས་སུ་བྱིན་པས་ཟེར་སྤྲད་ཀྱོག་ལབ་རོ། ཞིང་ཁ་ཅིག་ཡོད་རེད་ཟེར། ཞིང་གི་ཀ་ལ་ལབ་རོ། ཀ་ལ་ཟེར་བ་དེ་ང་ཚོ་སྐེ་ལ་ཟེར་ལབ་རོ། སོ་སོ་གི་རང་སྐྱོང་གི་ཀ་ལ་ཟེར་ལབ་རོ། ཞིང་ཁ་ར་ཟེར། དེའི་ཞིང་ཁ་དེའི་མིང་ལ་ག་རེ་ལབ་རེད་ཟེར་ན། ཁྲི་པའི་གཏེར་ཆུང་ཟེར་ལབ་རེད། ཁྲི་པའི་གཏེར་ཆུང་ཟེར། ཁྲི་པའི་གཏེར་ཆུང་ཟེར་དུས་ཆུང་ཆུང་འདྲ་བོ་གདན་བཏིང་ཡག་གི་སོགས་འདྲ་བོ་ཅིག་ཡོད་ས་རེད་པས། ཞིང་ཁ་ཆུང་ཆུང་ཅིག་ཡོད་ས་རེད། ཨ་ནི་ཁྲི་པའི་གཏེར་ཆུང་བྱ་བ། མིང་མི་སྙན་རུང་ཟེར། མིང་དེ་སྙན་པོ་ཞིག་ཡོད་མ་རེད་ཟེར། ཁྲི་པའི་གཏེར་ཆུང་ཟེར་ལབ་འདུག་ཟེར། དེའི་གི་ཞིང་ཁ་དེའི་མིང་ལ། སྟོང་ཐོག་ཟེར་བ་དེ་དེ་ཁོ་རང་ཞིང་ཁ་བཏབ་བྱ་རྒྱུ་དེ་ལ་འབྲུ་དང་ད་དེ་འབྲས་དང་དེ་ཚོ་ལབ་རོ། ཞུན་པོ་ཟེར་བ་དེ་དཔེ་ཡག་པོ་འོང་བ་ཞིག་ཡོད་པ་དེ་ཟེར། ཞུན་པོ་ཟེར་བ་དེ་དཔེ་ཡག་པོ་ལབ་པ་རེད། ག་རེ་ཟེར་ན། ཞིང་ཁ་ཡག་པོ་སྐྱེ་བ་དེ་ལ་ཨ་ནི་དེ་ལ་ཞུན་པོ་ཟེར་ལབ་རེད། དེའི་ཚིག་དེ་རེད་བ། ད་ནམ་རྒྱུན་གྱི་ངེད་ཚོ་ཞེ་དྲག་བེད་སྤྱོད་གཏོང་མ་རེད། ད་དེ་གནའ་སྔ་མོ་གི་ཚིག་དེ་ཚོ་རེད། ད་ལྟའི་དུས་ལ་བེད་སྤྱོད་གཏོང་མཁན་ཞེ་དྲག་ཡོད་མ་རེད། ཞང་པོ་ཟེར། ཞང་པོ་དེ་དེ་རེད་བ། ད་ཨ་མའི་གི་བུ་རོ་ད་དེ་རེད་བ། ཞང་པོ་ད་ག་རེ་ཟེར་ན། ཨ་ཁུ་དང་ཨ་ནེ་གཉིས་ཀྱིས་སྡུག་པོ་སྤྲད་བསྡད་ཀྱི་ཡོད་རོ། ཞང་པོ་དེ་མྱང་ཚ་དཀར་རྒྱན་གྱི་བུ་རོ་ད་དེ་རོ། ཁོ་རང་མི་ལའི་ཨ་མའི་གི་བུ་རོ་ད་དེ་རེད་དེ་ཡོད་རོ། སོ་ནམ་བྱེད་པས་ཟེར། ཞིང་ཁ་ལས་ཀ་དེ་སོ་ནམ་བྱེད། སོ་ནམ་བྱེད་ཟེར་ན་ཞིང་ཁ་ལས་ཀ་བྱེད་ཡོད་རོ། སོ་ནམ་བྱེད་པས། ནས་སྐྱེ་འཕེལ་དུ། ནས་ཟེར་དུས་ད་འབྲུ་ནས་ཟེར་གཅིག་པ་རོ། ངེད་ཚོ་འབྲུ་ལ་ནས་ཟེར་ལབ་རོ། འབྲུ་ནས། ཨ་ནི་སྐྱེ་འཕེལ་དུ་སྐྱེ་འགྲོ་བྱས་ནས། སྐྱེ་འཕེལ་ཟེར་དུས། ད་ཞིང་ཁ་ཡར་སྐྱེ་ཡག་འདྲ་བོ། ཨ་ནི་སྐྱེ་ཡར་འཕེལ་ཡག་ཟེར་དུས་ཡར་སྐྱེ་འོང་ཡག་འཕེལ་ཡག་འདྲ་བོ། སྐྱེ་འགྲོ་ཞེས་ག་ཚོད་ཐུབ་ཐུབ་བྱས་ཡོད་རེད་ཟེར་ཡག་རོ། ཨ་ནི་ཕག་ཏུ་བཟོ་མཁན་ཡོད་པ་ན། ད་ན་བེད་སྤྱོད་གཏོང་དུ་ཕག་ཟེར་དུས་དེ་གི་གཟི་བོ་མེད་ཀྱོག་འདྲ་བོ། ག་ལེ་གི་ཀོང་དེ་ཀྱོག་འདྲ་བོ། མ་མཐོང་བ་འདྲ་བོ། ཨ་ནི་བཟོ་མཁན་ཡོད་པ་སོ། བཟོ་ཟེར་དུས་ངེད་ཚོ་བེད་སྤྱོད་ཆ་ཚང་མ་གཏོང་བ་ཅིག་ཟུར་དུ་བཞག་བཞག་ཀྱོག་རྒྱུ། ངེད་ཚོ་ཅ་ལག་མང་པོ་བཞག་བཞག་ལ་ཡ་རྒྱུ། འོ་དེ་བཟོ་ཟེར་བ་གི་ཚིག་དེ་ད་ལྟ་བའི་ཚིག་རོ། བཟོ་མཁན་ཡོད་པ་ཡང་ཟེར། ད་མང་པོ་ཨ་མ་དེ་གི་བཞག་ཡོད་རེད། ད་ཞིང་ཁ་དེའི་འབྲུ་དེ་བཞག་ཡོད་རེད། མང་རབ་ཏུ་སོང་བ་ལ། མང་རབ་ཟེར་བ་ད་དེ་ཚོ་ཡུལ་སྐད་རང་རེད་རོ། མང་པོ་ཞིག་ཆགས་སོང་ལབ་པ་རེད་རོ། ད་མང་པོ་ཞིག་ཆགས་སོང་། མང་རབ་ཏུ་སོང་བ་ལ་ཟེར་ལབ་འོང་དུས་ཤ་མང་པོ་ཉོས། ཁོང་ཚོ་ཡུལ་པ་འདྲ་བོ་ཡིན་ས་རོ། འབྲོག་པའི་ལག་ལ་འབྲུ་ཕར་སྤྲད་ནས་ཨ་ནི་ཤ་ཉོས་ཡོད་ས་རོ། ཁོང་ཚོ་ཤ་མང་པོ་ཉོས་ཡིན་ཟེར། ནས་དཀར་མོ་མང་པོ་ལ་ཕྱེ་ཞེས་ཟེར། ད་ནས་ཟེར་བ་དེ་ངེད་ཚོ་འབྲུ་ལ་ནས་ལབ་རོ། ངེད་ཚོ་ཨ་ནི་དེ་ལ་བལ་ལི་ལ་མ་རེད། དེ་ལ་ཨ་ནི་དཀར་མོ་མང་པོ་ཟེར་ལབ་འོང་དུས་ད་འབྲུ་ནག་པོ་དང་འབྲུ་དཀར་པོ་ཟེར་འདྲ་ལབ་འདུག་འོ་འབྲུ་དཀར་པོ་དེ་ཚོ་མང་པོ་ཕྱེ་ཞེས་ཟེར་ལབ་འོང་དུས་རྩམ་པ་བཟོ་ཡིན་ལབ། ཕྱེ་ཟེར་བ་དེ་རྩམ་པའི་མིང་རོ། ངེད་ཚོ་ ནས་དཀར་པོ། ནས་དཀར་པོ་ཡི་རྩམ་པ་བཟོས་རེད་ལབ་ར། ཨོ་རྩམ་པ་བཟོ་རེད་ལབ། འདི་ངེད་ཚོ་དེ་བེད་སྤྱོད་གཏོང་ཡོང་ནམ་རྒྱུན་ཕྱེ་མར་འཁྱུ་བ་ཤོག་ལབ་ཡོད། ལོ་གསར་སྐབས་སུ་ཕྱེ་མར་འཁྱུ་བ་ཤོག་རྩམ་པ་འཁྱུ་བ་ཤོག་ལབ་པ་རེད། འདི་ཕྱེ་མར་ཟེར་དུས་རྩམ་པ་དེ་ག་རེད། ཡི་གེ་དེ་རེད། ཕྱེ་ཟེར་དུས་སྐྱེ་ཏོ་ཞིབ་དབྱིབས་དེ་ལ་གོ་རེད་རོ། ཞིབ་དབྱིབས་གང་ཡིན་པ་དེ་ལ་ཕྱེ་ཕྱེ་ཟེར་ལབ་རེད། ནག་པོ་མང་པོ་ཆང་དུ་བཙོས་པས། ད་འབྲུ་དཀར་པོ་དེ་ཚོ་རྩམ་པ་བཟོ་ཡིས། ནག་པོ་དེ་ཚོ་ཆང་དེ་འདྲས་བཟོ་ཡིས། ཆང་དུ་བཙོས་པས། ཆང་ཟེར་བ་ཆང་བཙོས་ཟེར་ལབ་རེད་རོ། ཆང་གཉིས་ཆང་བཙོས་ཟེར་ལབ་རེད་རོ། དང་པོ་ཡང་བཙོས་དགོས་རོ། ཨ་ནི་དེ་ནས་གཉིས་དགོས་རོ། ཨ་ནི་མྱང་ཚ་དཀར་རྒྱན་ཟེར་མི་དེ་ཚོ་དེ་འདྲས་ལབ་འདུག་མྱང་ཚ་དཀར་རྒྱན་མ་མི་ནོར་སློང་བྱེད་པ་ཡིན་པ་འདུག་ཟེར། ཨ་ནི་ག་རེ་ཟེར་ན་ཁོང་ཚོ་སློང་མོ་རྒྱག་འོ་ས་རེད། ད་ཁོང་ཚོ་ཤ་ཉོ་གི་འདུག་ཨ་ནི་རྩམ་པ་དེ་འདྲས་འབེལ་འོ་འདུག་ཨ་ནི་ཆང་དེ་འདྲས་བཟོ་གི་འདུག་ཁོང་ཚོ་སློང་མོ་རྒྱག་འོ་ས་རེད་ད་ཟེར་ལབ་ཡག་དེ་འདྲས་བྱུང་སོང་ཟེར་ཁོང་ཚོ་རོ། ད་ཨ་མ་དེ་དཔེ་གཟབ་གཟབ་འདྲ་བོ་ས་མཁས་པ་འདྲ་བོ་བྱས་ནས་ཞུ་གྱིས་ཟེར་རོ། དེ་ཡིན་པ་ལ་བརྟེན་ནས་མི་དེ་ཚོ་གིས་ཡིན་པ་འདུག་ཟེར་བ་བྱུང་ཟེར། ད་དེ་འདྲས་ལབ་ཡག་བྱུང་ཡོད་རེད་ཟེར། དེ་ནས་ངེད་རང་གིས་ཟེར། ད་ཉི་མ་གཅིག་ལ་ཨེ་འདྲས་བྱས་ས་རེད་ད་ཨ་མས་གིས། ད་མི་གང་ག་ཡར་སྐད་གཏོང་བྱས། ཨ་ནི་ཨ་ཁུ་དང་ཨ་ནེ་གཉིས་ལ་ད་ངེད་ཀྱི་ཅ་ལག་དེ་ཁྱེར་ཤིག་ལབ་ཡ་ཡིན་ས་རེད་འདུག་ཨ་ནི་ག་ལབ་འདུག་ཟེར་ན། ཨ་ཁུ་དང་ཨ་ནེ་གཙོ་བྱས་པའི། ད་དེ་རེད་འདུག་དེ་ནས་ངེད་རང་གི་ཁང་པ་ཀ་བཞི། གདུང་བརྒྱད་ཟེར་དུས་ཀ་བ་བཞི་པི་ལ་བཞི་ཡོད་ཀྱང་ཁང་པ་བརྒྱད། གདུང་མ་བརྒྱད་ཟེར་གོང་ལ་ཨེ་འདྲས་བརྒྱད་ཡོད་ཀྱང་དེ་དེའི་ཁང་པ་དེ་གདུང་བརྒྱད་མ་དེར། གདན་མང་པོ་གཡར་ནས་བཏིང་སྟེ། གདན་མང་པོ་མིའི་ལག་པ་ལ་གཡར་བྱས། ཨ་ནི་གདན་མང་པོ་བཏིང་སོང་ཟེར། དེའི་ཁང་པ་དེའི་ནང་ལ་གདན་མང་པོ་བཏིང་སྟེ། ཨ་ཁུ་དང་ཨ་ནེ་གཙོ་བྱས་པའི་གཙོ་བོ་ཁོ་རང་གཉིས་རེད་ཟེར། གཉེན་ཉེ་འཁོར་ཟེར་དུས་གཉེན་ཟེར་བ་དེ་ཁ་སེན་ད་ལྟ་དེ་ཚོ་རོ། ཉེ་འཁོར་ཟེར་དུས་ཁོ་རང་ཚོ་རི་ལེ་ཊིབ་ད་དེ་འདྲ་ཡིན་ཆོག་རེད་རོ། གྲོགས་ཟེར་དུས་གྲོགས་པོ་དང་གྲོགས་མོ་རོ། དགའ་ཉེ་ཟེར་དུས་ད་ངེད་ཚོ་ཀྱི་ཕར་ཚུར་མཐུན་པོ་ཡོད་ཀྱོག་མི་ཚོགས་དེ་ཚོ་ལ་དགའ་ཉེ་ལབ་རོ། ཚོགས་དགའ་གྲོགས་དགའ་ཉེ་ཟེར་ལབ་རོ། ཡུལ་མི་གྱིས་ད་ལུང་པ་དེའི་མི་གྱིས། ཁྱིམ་མཚེས་ཟེར་དུས་ཉེ་བར་དེ་ཚོ་སྐད་གཏོང་བྱེད་རོ། ཁྱིམ་མཚེས་ནང་དུ། ཁྱད་པར་དུ་ཡང་ད་ཁྱད་པར་དུ་དམིགས་བསལ་གྱི། མི་ལ་ཤེས་རབ་རྒྱལ་མཚན་སྐུ་ཡི་མཁར་ད་ཁོ་རང་གི་པ་ཕ་མི་ལ་ཤེས་རབ་རྒྱལ་མཚན་ལབ་རོ། དེ་གྲོང་ཁ་ལ་མོ་ལ་ཞལ་ཆེམས་ཟེར་ལབ་དུས་ཞལ་ཟས་མིང་རོ། ཞལ་ཆེམས་ཟེར་དུས་ངེད་ཚོ་ཁ་ཆེམས་བཞག་སོང་། ཁ་ཆེམས་ལབ་རོ། གཤིས་ཀ་ལ་མོ་ལ། ཨ་ནི་སྐད་ཆ་ལབ་ཡ་སྟོ་འོ་དེ་ལ་ཁ་ཆེམས། ཡི་གེ་རྒྱུ་ཡུག་པ་གནང་། ད་ཡི་གེ་སྐྱེ་འགོ་ལ་བྲིས་ནས་བཞག་ཡིན་ས་རེད་དོ། དེའི་སྐབས་སུ་ཡི་གེ་མཐོང་དེ་འཇོག་མི་དེ་ཚོ་གི་རྒྱུ་ཡོད་པ་དེ་ཚོ་དེ་རྣམས་ཀྱིས་སྐད་གཏོང་རེད། ད་ང་ཚོ་འདི་ད། ཨོ་ཡ། ཁྱོད་ཚོ་འདི་དོ་སྣང་སྤྲད་ས་མང་པོ་འདུག་མཚམས་རེ་ཚར་བའི་ཡིག་ཀློག་ཡག་དེ་ཚོ་ཡང་སོ་སོ་དཀའ་ལས་མ་འཕྲད་ན་མིང་ཚིག་དེ་ཚོ་བལྟས་ས་ཡང་ངེས་པ་བྱས་པ་ཡིན་ན་ཡང་། རྗེས་མ་མ་འོངས་པ་ལ་དེབ་ག་རེ་ཀློག་པ་ཡིན་ན་གོ་རོགས། ད་འདིའི་ནང་ལ་ཚིག་དེ་དཔེ་དེ་ཡོད་རེད། ཚིག་ཧ་ལས་པའི་གི་ཕྱུག་པོ་ཡོད་རེད། འདི་ཚོ་ཡག་པོ་ཅིག་གོ་བ་ཡིན་ན། ཚིག་གཅིག་ནས་གཉིས་བོད་པའི་གི་དཔེ་ཆ་སྦྱོང་བ་ལ་ད་འདི་ག་རེ་ཡིན་པ་ན་དེབ་ཀློག་པ་ལ་མིང་ཚིག་དེ་གོ་འདུག་མིང་ཚིག་དེ་ག་ཚོད་ཡོད་པ་ན་ནི་ཡག་པོ་ཆགས་འདུག་ད་དེ་རེད་འདུག་བུ་དེ་ཟེར་དུས་སྐད་གཏོང་དེ་ལབ་པ་རེད་རོ། བུ་དེ་ཟེར་དུས་སྐད་བཏང་དེ་ཟེར་ལབ་པ་རེད། ཨ་ཁུ་དང་ཨ་ནེ་ལགས། ད་འདི་རེད་རོ། ཨ་ཁུ་དང་ཨ་ནེ་ལགས། ཨ་མས་གི་ད་དེ་ཉིན་མོ་ལ་པར་ཊི་འདྲ་བོ་གཏོང་བྱེད། ཨ་ནི་མི་གང་ག་ཡང་སྐད་གཏོང་བྱེད། བུ་དེ་ཟེར་སྐད་གཏོང་དེ། ད་ཨ་ཁུ་དང་ཨ་ནེ་ལགས། ཤ་ཁོག་འཛུགས། ཤ་ཁོག་ཟེར་བ་དེ་ག་འདྲ་ཅིག་ལ་བྱེད་རེད་ཟེར་ན། ལུག་དང་ར་དང་འདི་ཚོ་གི་བ་ཌི་ཆ་ཚང་ཤ་ཆ་ཚང་ཅིག་ཡོད་ཀྱོག་ཅིག་ལ་ཁོག་ལབ་རེད། ཤ་ཁོག་ལབ་རེད། ཤ་ཁོག་ཅིག་ཟེར་ལབ་དུས་རྐང་པ་ལག་པ་ཆ་ཚང་ཡོད་རེད། ད་དེ་ལ་ཤ་ཁོག་ཅིག་ཟེར་ལབ་དུས། ཕལ་ཆེར་ཞྭ་མ་ལ་མོ་ཁྱོད་ཚོ་ཕ་ཡུལ་ལ་ད་ག་རང་ལབ་ཡོད་ཀྱི་རེད། ང་ཚོ་ཕ་ཡུལ་ལ་ད་ག་རང་ལབ། དེ་ཕལ་ཆེར་བོད་པ་གང་ག་ཡིན། ཨ་ནི་ཁྱོད་ཚོ་ལྷ་ས་ལ་དེ་ལབ་ཡོད་ཀྱི་རེད། ལབ་ཀྱི་རེད། ཤ་ཁོག་ལབ་ཀྱི་རེད། ཤ་ཁོག་ཁོག་ནི་ཞོག་མ་ཚོགས་པ་དེ་ཤ་ཆ་ཚང་ཡོད་ཀྱོག་ཅིག་ལ་ཤ་ཁོག་ཅིག་འཛུགས་ཟེར་བ་དེ་སྤྲད་རེད་ལབ་རེད་རོ། ད་དེ་ཚིག་དེ་བེད་སྤྱོད་ཞེ་དྲག་གཏོང་མ་རེད། འཛུགས་ཟེར་བ་དེ་སྔོན་མའི་ཚིག་རེད། ད་ལྟ་བེད་སྤྱོད་ཞེ་དྲག་གཏོང་མ་རེད་དེ། ཨ་ནི་ངས་དེ་ཏིས་ཏིས་འདི་ངོ་སྤྲོད་ཏིས་ཏིས་བྱས་ཡིན། ད་ཡང་ཁྱོད་རང་ཚོ་ག་ལ་དོ་སྣང་སྤྲད་དགོས་འདུག་ག་ལ་དོ་སྣང་སྤྲད་དགོས་མི་འདུག་ཡང་བསམ་མནོ་གཏོང་ས་རེད་ཀྱི་ཡོད་ར། ཁ་ཤས་ལ་དོ་སྣང་སྤྲད་མ་སྤྲད་ཕན་ཐོགས་ཞེ་དྲག་ཡོད་མ་རེད། རྦད་དེ་ད་ཉིན་རེ་ཚར་བ་ཡིན་ན་ཕན་ཐོགས་ཞེ་དྲག་ཡོད་མ་རེད། འཛུགས་ཟེར་བའི་ཚིག་འདི་བེད་སྤྱོད་ཞེ་དྲག་གཏོང་མ་རེད་ད་ལྟ། ཨ་ཁུ་དང་ཨ་ནེ་གཉིས་ལ་ཨ་ནི་ལུག་ཤ་སྤྲད་ཡོད་ན་འདྲ་ག་རེ་སྤྲད་ཡོད་ན། ཤ་ཁོག་རེ་རེ་སྤྲད་སོང་ཟེར། གཞན་ཟུག་ཐོབ་པ་ལ་ཟུག་སྤྲད་སོང་ཟེར། ད་དེའི་འོག་ལ་མི་དྲག་ག་དེ་ཚོ་ལ་ཟུག་ཟེར་བ་དེ་རྐང་པ་ལག་པ་བཞི་ལ་ཟུག་ལབ་རེད། ད་ལུག་གི་རྐང་པ་ལག་པ་བཞི་ལ་ད་ལུག་གི་ཤ་ཆ་ཚང་ཡོད་པ་ཡིན་ན་ཟུག་བཞི་ཡོད་རེད། ཟུག་བཞི་ཟེར་དུས་རྐང་པ་གཉིས་ལག་པ་གཉིས་རེད། ལུག་གཅིག་གི་ཤ་ལ་ཟུག་བཞི་ཟེར་དུས་རྐང་པ་ཡོད། ད་མི་དེའི་འོག་ལ་མི་དྲག་པ་ཅིག་ལ་ཁ་ཤས་ལ་ལག་པ་སྤྲད་སོང་། ཁ་ཤས་ལ་རྐང་པ་སྤྲད་སོང་ཟེར། ཟུག་ཐོབ་པ་ལ་ཟུག་སྤྲད་སོང་ཟེར། མི་དྲག་ག་དེ་ཚོ་ལ། ལྷུ་ཐོབ་པ་ལ་ལྷུ་སྤྲད་སོང་ཟེར། ད་ལྷུ་ཐོབ་པ་ལ་ལྷུ། ལྷུ་ཟེར་དུས་ཨེ་འདྲ་རེད། དེ་འདྲ་བྱས་ནས་དེའི་བར་རོགས་དེ་ལ་ལྷུ་གཅིག་ལབ་རེད། དེའི་བར་རོགས་ལྷུ་གཅིག་ལབ་རེད། ཨེ་འདྲ་བྱས་ནས་ཚིགས་ཡོད་ས་གང་ག་དེ་ལ་དེ་འཇོན་ཡོད་ས་གང་ག་ཕར་གཏུབ་བཞག་རྒྱུ་དེ་ལ་ལྷུ་ལབ་རེད། ཨེ་འདྲ་སྤྲད་དུས། ད་ཤ་མང་ཆེ་བ་ཕ་ཡུལ་ལ་ཤ་རྡོག་བཙུགས་བཙུགས་ན་དེ་འདྲའི་ཚོགས་རེད་རེད་བ། ཡ་ལྷུ་ལྷུ་ག་ག་བྱས་ནས་ད་དེ་མི་སྐྱོ་བ་དེ་ཚོ་རེད། ད་དེ་འདྲའི་རེ་རེ་རག་རེད། ཤ་ཟ་བའི་སྐབས་ལ་གང་ག་འདི་ལྷུ་ལབ་རེད། ང་ཚོ་གི་མི་དེ་ཚོ་དེ་ལབ་རེད། ང་ལྷུ་ན་ལྷུ་ལག་ན་གི་འདུག་ཟེར་ལབ་རེད། ཚིགས་དེ་ཚོ་ན་བའི་སྐབས་སུ་འདི་བེད་སྤྱོད་དཔེ་གཏོང་རེད། དེ་ཚིགས་དེ་ལྷུ་ཟེར་བ་དེ་བེད་སྤྱོད་གཏོང་རེད། ལྷུ་ཐུག་མི་འདུག་ཟེར་ལབ་རེད། ཨེ་འདྲ་ཨེ་འདྲ་ཅིག་འདི་རྒྱག་མ་རྒྱག་པ་བྱས་པ་ན་ལྷུ་ཐུག་མི་འདུག་ཟེར་ལབ་རེད། ལྷུ་ཟེར་བའི་གི་ཚིག་དེ་བེད་སྤྱོད་ཞེ་པོ་གཏོང་རེད་དེ། ལྷུ་ཐོབ་པ་ལ་ལྷུ་ཙེ་སྤྲད་སོང་། ཆང་། ཆང་དེ་འདྲའི་ག་འདྲ་སྤྲད་ཟེར་ན། དཀར་ཡོལ་གྱི་གཡང་ཚེ་ལབ་འོང་དུས་ཨ་ནི་དཀར་ཡོལ་ནང་ལ་ཆང་དེ་དཀར་ཡོལ་ནང་ལ་བླུགས་བྱས་ན་ཨ་ནི། དཀར་ཡོལ་དེ་ལ་ཡང་གཡང་ཚེ་ཟེར་བ་དེ་འདྲའི་ཆེན་པོ་དེ་འདྲའི་ཡོད་རོ། དེ་འདྲའི་ཡིན་ས་རེད། སྐྱེས་པའི་གི་སྟོན་མོ་བཟང་པོ་དྲངས་ཏེ། སྟོན་མོ་ཟེར་བ་དེ་ད་ང་ཚོ་པར་ཊི་ལབ་རོ། སྟོན་མོ་ཟེར་ལབ་རོ། དེ་ལ་ཐུགས་སྤྲོ་གཏོང་ཟེར་དུས་སྟོན་མོ་ཟེར་ལབ་རོ། དེ་ཚིག་དེ་ད་ག་རང་བེད་སྤྱོད་གཏོང་རེད། སྟོན་མོ་ཟེར་བ་དེ་བེད་སྤྱོད་གཏོང་རེད། ཨ་མ་གྲལ་གྱི་དབུས་སུ་ལངས་ཏེ། གྲལ་ཟེར་བ་དེ་ད་ང་ཚོ་ད་ག་རང་ལབ་རེད་རོ། གྲལ་སྒྲིག་ཤོག་ལབ་རོ། གང་ག་ལིང་སྒྲིག་ཟེར་བ་དེ་ཨ་ནི་ལིང་དེ་གི་དབུས་ཟེར་དུས་དཀྱིལ་མ་དེ་བ་ལ་ལངས་ཏེ། དེའི་ཚིག་དེ་བེད་སྤྱོད་གཏོང་རེད་ད། ཨ་མས་ག་ལབ་ཟེར་ན། འོ་ལགས་སོ། ད་ལབ་སོང་ས་མེད། བུ་སྐྱེས་པ་ལ་མིང་། ད་ང་ཚོ་འདི་རེད། བོད་པའི་གི་ཁ་དཔེ་རེད། བུ་ཨ་མ་ལ་བུ་གཅིག་སྐྱེས་སོང་ན་བུ་དེ་ལ་མིང་གཅིག་བཏགས་དགོས་རེད་ཟེར་བ། ད་ཁོ་དཔེ་བཞག་ཡོད་རེད། བུ་སྐྱེས་པ་ལ་མིང་བཏགས་དགོས་རེད། ཆང་དྲངས་པ་ལ་གཏམ་བྱ་བ་དར་བས། ཆང་གི་དྲངས་ཟེར་ལབ་རེད་རོ། ང་ཚོ་ཇ་བླུགས་པ་དེ་ལ་ཆང་དྲངས་ལབ་འདུག་མི་དྲག་ག་དེ་ཚོ་ཞེ་ས་བྱས་དུས་ཆང་དྲངས་པ་ལ་གཏམ་བཤད་དགོས་རེད། སྐད་ཆ་ཅིག་བཤད་དགོས་རེད། གཏམ་བྱ་བ་རེད། གཏམ་བྱ་ཟེར་དུས་གཏམ་ཟེར་བ་དེ་སྐད་ཆ་བཤད་པའི་གི་དོན་དག་རེད་བ། དར་བས། དར་ཟེར་བའི་གི་ཚིག་འདི་མང་པོ་བེད་སྤྱོད་གཏོང་རེད། འདི་ཁམས་པའི་གི་ནང་ལོགས་ལ་དཔེ་ཤུགས་ཆེན་པོ་ཡོད་རེད། དར་ཟེར་བ་འདི་ཁམས་པ་གཅིག་པུ་ཚིག་མ་རེད། འདི་ལུང་པ་དཔེ་མང་པོ་ཡོད་རེད། དར་མི་དར་ཟེར་བ། འདུག་མི་འདུག་ཟེར་བ་ཅིག་དེ་ལབ་རེད། ཨ་ནི་ཨེ་འདྲའི་སྐད་ཆ་ཅིག་བཤད་པའི་གི་ལུགས་སྲོལ་འདུག་ག་ཟེར་ལབ་རེད། དར་ཟེར་བ་དེ། ད་དེ་ཕལ་ཆེར་ཞྭ་མ་ལ་མ་ དར་ཟེར་ན་བཤད་པ་ཟེར་མ་རེད། མ་རེད་མ་རེད། དར་བས་དེ་འདྲས་ཀྱི་འདུག་ཟེར་ལབ་རེད། ཞྭ་མ་ལ་མོ་ཁོ་ཚོ་འདུག་པ་ལུང་པ་ལ་ཕལ་ཆེར་འདི་བེད་སྤྱོད་གཏོང་འོ་ཅིག་རེད། ནང་ཆེན་དེ་ཚོ་ཕལ་ཆེར་རྒྱུ་དར་མི་དར་རེད། འདི་གཅིག་གཅིག་དར། གཉིས་གཉིས་དར། ཁམས་པའི་སྐད་ནང་ལ་གི་དང་ད་དང་ འོ་འདི་ཚོ་བེད་སྤྱོད་གཏོང་རེད། ལྷ་ས་ཡིན་ན་འདུག་མི་འདུག་ལབ་རོ། འོ་འདི་ཚོ་དེ་རེད། ད་བས། ང་ཡང་ཨ་མི་གི་གཏམ་ཚིག་གསུམ་པ་ཞིག་གཏོང་བ་ལགས་པས། གཏམ་ཚིག་གསུམ་བཤད་ཀྱི་ཡིན་ལབ་པ། ད་དེ་ཚིག་རིང་པོ་འདྲ་ཁྱད་མཚར་འདྲ་ལབ་ཡོད་དོ་མ་གཏོགས། གཏམ་ཚིག་གསུམ་བཤད་ཀྱི་ཡིན། མང་པོ་ཞེ་དྲག་བཤད་ཡ་མེད་ལབ་རོ། ཚིག་གསུམ་རང་བཤད་ཀྱི་ཡིན། གཏོང་ཟེར་བ་དེ་ད་བེད་སྤྱོད་ཞེ་དྲག་གཏོང་མ་རེད་ད་ལྟའི་དུས་ལ་རོ། ག་རེ་ཟེར་ན་གཏམ་ཚིག་གསུམ་བཤད་ཀྱི་ཡིན་ལབ། ཡ་མི་ལ་ཤེས་རབ་རྒྱལ་མཚན། སྐུ་ཐེམ་ཁར། ཐེམ་ཟེར་དུས་ད་ང་ཚོ་དེ་ཡོད། གྲོངས་ལབ་ཡོད་རེད། ད་དེ་ཚིག་དེ་བེད་སྤྱོད་ཞེ་དྲག་གཏོང་མ་རེད། ཐེམ་ཟེར་བ་དེ་བརླག་སོང་བ་དེ་ལ་ཐེམ་ལབ་རོ། ང་ཚོ་འདི་འདྲས་ཀྱི་མི་འདོད། མིའི་ང་ཚོ་དེ་ཚིག་འདི་དེ་བེད་སྤྱོད་དཔེ་མང་པོ་གཏོང་འདུག་ག་རེ་ཟེར་ན། ང་ཚོ་བོད་པ་ཁ་ཤས་དེ་ཉི་མ་གཅིག་ལ་ཕྱི་རྒྱལ་དེ་ཚོ་ནང་ལ་ཐེམ་འགྲོ་གི་རེད་ལབ་འདུག་གཅིག་མེད་པ་ཆགས་འགྲོ་གི་རེད། བརླག་འགྲོ་གི་རེད་ལབ་རེད། ད་ལྟ་དབྱིན་ཇི་སྐད་ནང་ལ་འདི་ཕར་མེད་པ་ཆགས་ན་fade་ཟེར་ཡ་དེ་ལབ་ས་འུ་ཕལ་ཆེར། FADE ཡོད་ཅོག fade་ཟེར་ཡ་དེ་ལབ་ས་འུ་ཕལ་ཆེར། འདི་འདྲའི་བྱས་ནས་ག་ལེ་ག་ལེ་བརླག་འགྲོ་ཡ་ཅོག་འདི་ལ་ཐེམ་ཟེར། ད་དེ་སྔགས་དེ་འདྲའི་སློབ་སྦྱོང་བྱེད་པའི་སྐབས་ལ་ཨ་ནི་ཐེམ་རིམ་ཟེར་ཡ་ཅིག་བཤད་ཡ་ཡོད་རེད། ཨ་ནི་སྣང་བ་དཀར་པོ་ ཐེམ་པའི་ནང་ལ་ཐིགས་པ་བརྒྱབ་ན་ཨ་ནི་ཐིགས་པ་ས་ལ་ཐིམ་འགྲོ་གི་འདུག་འོ་དེ་རེད། ས་སྐམ་པོ་ནང་ལ་ཐིགས་པ་བརྒྱབ་ན་ཨ་ནི་ཆུ་དེ་ཐིམ་འགྲོ་གི་འདུག་མེད་ལ། འོ་ཐིམ་ཟེར་བའི་གི་ཚིག་དེ་དེ་རེད། ཨ་ནི་ཐེམ་ཁ་ས་ཕར་གྲོངས་ང་ལ་མོ་ལ། ཨ་ནི་ཞལ་ཆེམས་ཟེར་བ་དེ་ང་ཚོ་དེ་རེད་བ། ཁ་ཆེམས་བཞག་སོ་ལབ་རོ། ཁ་ཟེར་བ་དེ་ལ་ཞལ་ཟེར་བ་དེ་ཞེ་ས་རེད་བ། ཨ་ནི་ཞལ་ཆེམས་གསུངས་པ་ལྟར་རྒྱུས་ཡོད་ཅེས། ད་རྒྱུས་ཡོད་ཅོག་གི་མི་དེ་ཚོ་རོ། སྐབས་དེ་དུས་ཀྱི་རྒྱུས་ཡོད་ཅོག་མི་དེ་ཚོ་ར་བཏགས་སྐ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། རྒྱུས་ཟེར་བའི་ཚིག་དེ་ང་ཚོ་ཧ་གོ་དགོས་རེད་བ། རྒྱུས་ཟེར་བ་དེ་ད་ར་བཏགས་སྐ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུས། ང་ཚོ་བོད་པའི་སྐད་ནང་ལ་སྒྲ་གདངས་གཅིག་པ་སླེབས་རེད། ད་དོན་དག་ཁ་ཁ་འགྲོ་གི་རེད། འདི་ཁྱོད་རང་རྒྱུས་ཡོད་པས་རྒྱུས་མེད་ཟེར་བ་ཡིན་ན་ས་དེ་ཁྲིད་དགོས་རེད་རོ། ཨ་ནི་མི་བགྲེས་པ་ཟེར་དུས་དེ་ཚིག་དེ་བེད་སྤྱོད་གཏོང་གི་རེད་རོ། དགོན་པ་དེ་ཚོ་ནང་བེད་སྤྱོད་གཏོང་རེད། ཞེ་པོ་ཞེ་པོ་འདི་ལ་བེད་སྤྱོད་ཞེ་དྲག་གཏོང་མི་འདུག་མི་རྒན་པ་ལབ་རེད་རོ། བགྲེས་པ་ཟེར་ལབ་རེད། ཨོ་ག་ར་བཏགས་གྲ་གི་གུ་བྲི་ཟེར་བྲིས། བགྲེས་པ་ཟེར་ལབ་དུས་འདི་མི་རྒན་པ་ལབ་རེད། དགོན་པ་དེ་ཚོ་ནང་དེ་བེད་སྤྱོད་གཏོང་རེད། ཞེ་དྲག་བོད་པའི་སྐད་ནང་ལ་བེད་སྤྱོད་ཞེ་དྲག་གཏོང་མ་རེད། ད་འདི་ཉུང་ཉུང་ཆགས་ཚར་ཏེ། དགེ་བཤེས་ལགས་དགུང་ལོ་བགྲེས་པོ་རེད་ལབ་འདུག་བགྲེས་ པོ། ཨོ་དེ་རེད་དེ། ཡི་གེ་དེ་རེད་ད། དགུང་ལོ་བགྲེས་པོ་ཆགས་འདུག་ཟེར་ཡ་དེ་ཡི་གེ་དེ་རེད་ད། ཨ་ཁུ་དང་ཨ་ནེ་གཙོ་མཛད། ཁྱོད་རང་གཉིས་དེ་གཙོ་བོ་གྱིས། དེ་བར་དུ་མ་གཏོགས་ཀློག་མ་སོང་། དེ་མ་རེད། དེ། འོ་དེ་ཀློག་ཨ་ལས་དེ། འདིར་བཞུགས་ཀྱིས། འདིར་ཡོད་ཅོག་ཟེར་ན་འདིར་བཞུགས་བསྡད་ཅོག་བའུ་ཆ་ཅམ་གྱི་བཞུགས་ག་ས་བཞུགས་ཟེར་དུས་ང་ཚོ་དེ་བསྡད་ཅོག་ཟེར་ལབ་རོ། འདི་ལ་འདིར་བཞུགས་ཀྱིས། གྲལ་པ་ཟེར་དུས་གྲལ་པ་ཟེར་བ་དེ་གྲལ་ལ་དེ་བསྡད་ཅོག་ལ་གྲལ་པ་ལབ་རེད་རོ། རྟ་ལ་རྟ་བྱོགས་ནས་འགྲོ་མཁན་དེ་ལ་རྟ་པ་ལབ་རེད་རོ། ཨ་ནི་པ་པ་ཟེར་རྒྱག་རེད་རོ། ཨ་ནི་གྲལ་ལ་དེ་བསྡད་ཅོག་མི་ལ་གྲལ་པ་ལབ་རེད། རྟ་ལ་བྱོགས་ནས་འགྲོ་མཁན་དེ་ལ་རྟ་པ་ལབ་རེད། ཨ་ནི་འགྲུལ་བཞུད་ཊེ་རེ་ཝལ་བྱེད་འགྲོ་མཁན་དེ་ལ་འགྲུལ་པ་ལབ་རེད་རོ། ང་ཚོ་འགྲུལ་པ་ཡོད་ཁྱོད་རང་ཚོ་ནང་ལ་པ་པ་ལབ་འོང་དུས་གང་ཟག་ལ་གོ་འོང་རེད། ཨ་ནི་གྲལ་པ་ན་སྙན་གསན་པར་ཞུ། ཨམ་ཅོག་ཡག་པོ་ཉན་རོགས་གྱིས། སྙན་གསན་ཟེར་བ་དེ་ང་ཚོ་ཞེ་ས་རོ། ཞེས་བརྗོད་ནས། ཨ་ཡ་ད། འདི་ཡི་གེ་ཀློག་ས་དེ་ད་འདི་ཁྱེད་ཤོག་དུ་ད་ང་ཚོ་ཀློག་ཡག་མི་འདུག་དེ། ཕལ་ཏེ་ཀློག་རོགས་ལ་ཟེར་དེ་རེད། ཨ་ཡ། ད་དེ་ནས་རེད་སོ། ག་རེ་ཟེར་ན། ཞང་པོ། ད་ག་རེ་ཟེར་ན་མི་གང་ག་ཡར་འཛོམས་བྱེད། ཞང་པོ་དེ་ག་རེ་ཟེར་ན་མི་ལ་ཁོ་རང་གི་ཞང་པོ་རོ། མི་ལ་ཁོ་རང་གི་ཞང་པོ་དེ་མྱང་ཚ་དཀའ་རྒྱལ་ཨ་མའི་གི་བུ་རོ་ད་དེ་རོ། དེའི་གི་ཡི་གེ་ཀློག་ཡིན་ས་རེད་འདུག་དེ་ཡི་ཨ་མའི་ད་ཕལ་ཆེར་ཡི་གེ་ཤེས་ཡོད་ཀྱི་མ་རེད་སྐབས་དེ་དུས། ཞང་པོ། ཡབ་ཀྱི་ཞལ་ཆེམས་ཀྱི་ཡི་གེ་བཀླགས་པའི་མཐར། ཡི་གེ་བཀླགས་ཟེར་བ་དེ་ད་དེ་འདས་པ་ལ་སྐད་ཆ་བཤད་ཡོད་ར། ཡི་གེ་ཀློག་ཚར་བའི་གི་རྗེས་སུ། ད་ཞལ་ཆེམས་ག་རེ་ཡོད་པ་ད་ཀློག་ཚར་བའི་གི་ཨ་མས། ཡི་གེ་འདིའི་དོན། ཡི་གེ་འདིའི་དོན་དག་ཨང་རྟགས་ཀྱི་གི་འདིའི་ས་ཨང་རྟགས་ཀྱི་གི་འདིའི་ས་ལབ་དགོས་རེད། ད་འདིའི་ཡི་གེ་དེ་ལ་དེའི་དེའི་ལམ་དུ་ཁྱོད་ཚོ་མང་པོ་ཅིག་འདིའི་ས་ཨང་རྟགས་ཀྱི་གི་འདིའི་ས་ལབ་དགོས། ཡི་གེ་འདིའི་ཨ་ནི་དོན། གཟུངས་སྔགས་དང་། ཁ་ལ་མ་གཟུངས་སྔགས་ཟེར་དུས་གཟུངས་སྔགས་ནི་མ་ལབ་པ་ལབ་འོ་རོ། གཟུངས་སྔགས་དང་བཅས་པ་ཁ་ནི་མ་ལབ་ནས། འདིར་བཞུགས་ཀྱི་བགྲེས་པ་ཟེར་དུས་ད་ལོ་རྒན་པ་དེ་ཚོ་ལབ་འོ་རོ། འདི་ལ་བཞུགས་ཆོག་གི་རྒན་པ་དེ་ཚོ་ཀུན་གྱི་ཐུགས་ལ་གཟར་བའི། སེམས་ལ་གཟེར་གཟེར་ཏིག་ཏིག་ཡོད་རེད་བ་སོ། ཐུགས་ལ་གཟེར་ཟེར་དུས་ཞེ་ས་རེད་བ། ཐུགས་ལ་སེམས་ལ་གཟེར་གཟེར་ཏིག་ཏིག་ཡོད་རེད་བ་སོ། རྒྱས་པར་ཞུ་མི་དགོས་པ་ད། ད་ཞེ་པོ་ཅིག་ཌི་ཊེལ་ལབ་དགོས་ཡ་ཟེར་གྱི་ཡོད་མ་རེད། རྒྱས་པ་ལབ་དགོས་ཡ་ཡོད་མ་རེད། ཁྱོད་རང་ཚོ་ཧ་གོ་བ་རོ་ཟེར། ཨ་མ་དེ་སྐད་ཆ་བཤད་དགོས་ན་དཔེ་གྱོང་པོ་ཅིག་ཡོད་རེད། ད་སྐད་ཆ་ལབ་ཐོག་ཁོ་རང་དཔེ་གྱོང་པོ་བཤད་འདུག་ཡ། ཁྱོད་རང་ཚོ་རྒྱས་པ་བཤད་དགོས་ཡ་ཡོད་མ་རེད། ཁྱོད་རང་ཚོ་ཧ་གོ་དགོས་པ་རོ་ཟེར་ལབ་འོང་འདུག་ཨ་མི་གི། ཨ་ནི་ད། དོན་དྲིལ་བ་ལ། དོན་དྲིལ་བ་དོན་དག་རྡོག་རྡོག་བཤད་པ་ཡིན་ན་ཟེར་ལབ་པ། ད་དེ་ཡི་གེ་རང་རེད་མ་གཏོགས་པ་ལ་ནམ་རྒྱུན་བེད་སྤྱོད་གཏོང་མ་རེད་ནས། དོན་དྲིལ་བ་ལ་ཟེར་ལབ་འོང་དུས། ད་དོན་དག་རྡོག་རྡོག་བཤད་པ་ཡིན་ན་ཟེར་ལབ་པ། དེང་སང་གི་དུས་ལ་བཤད་པ་ཡིན་ན་དོན་དྲིལ་བ་ལ། སྔར་ཕན་ཨ་ཁུ་དང་ཨ་ནེ་གཉིས་ཀྱིས། ད་ལྟ་བར་དུ་ཟེར་ལབ་པ། སྔར་ཕན་ཟེར་དུས་ད་ལྟ་ཕན་ཆད། སྔོན་མ་ཕན་ཆད་ཟེར་ལབ་ཡོད། ང་ཚོ་ད་ལྟ་ཕན་ཆད་ཅིག་ཅིག་བྱས་སོང་། ད་ལྟ་ཕན་ཆད་སྡུག་པོ་དཔེ་སྤྲད་སོང་ཟེར་ཡ་ཅོ། སྔར་ཕན་ཟེར་རོ། ཨ་ཁུ་དང་ཨ་ནེ་གཉིས་ཀྱིས། ངའི་མ་སྨད་བཟང་ལ་ཟེར་རོ། ངའི་མ་སྨད་བཟང་ལ་ཟེར་ལབ་འོང་དུས་ད་ཁོ་རང་ཚོ་མ་བུ་བཟང་དེ་ལ་རོ། དགོངས་དོན་ཡང་དག་མཛད་པ་ཐུགས་ལ། དགོངས་དོན་ཡང་དག་མཛད་པ་ཐུགས་ལ་བཏགས་ཟེར། ད་ག་རེ་ཟེར་བ་ཡིན་ན། མགོ་འདོན་ཟེར་བ་དེ་འདི་རེད་སོང་། མགོ་འདོན་ཟེར་བ་དེ། ཁོ་མི་ལས་པ་བ་གྲོངས་འགྲོ་དུས་ཁོ་རང་ཚོ་གི་རོགས་པ་བྱེད་རོགས་གྱིས། ག་རེ་བྱེད་ན་མ་བྱེད་ན་ཁོ་རང་ཚོ་མགོ་བཏགས་དེ་ཁྱོད་རང་ལ་ཚོ་ལ་ཞུ་གི་ཡིན། ཁྱོད་རང་ཚོ་ག་རེ་བྱེད་ན་བྱེད་རོགས་གྱིས་ཟེར་བ་དེ་ལ་མགོ་འདོན་ཟེར་བ་དེ་ལབ་སོང་། ཡང་དག་མཛད་པ་པ་བས་གི་དེ་ལབ་སོང་། ད་ཨ་ཁུ་དང་ཨ་ནེ་ཁྱོད་རང་གཉིས་ག་རེ་བྱེད་ན་བྱེད་ཟེར་ནས་ཨ་ནེ་རོགས་པ་བྱེད་རོགས་གྱིས་ཟེར་ལབ་སོང་། ཡང་དག་མཛད་པ་ཐུགས་ལ་བཏགས། ཨ་ནི་ད་ག་རང་ལ་མ་ལབ་ཡ་རྒྱབ་སོང་། ད་ག་རང་ལ་བྱས་ནས་འགྲོ་ཡོད་རེད་ཟེར། ད་ག་ཚོ་ད་ལྟ་བ་དེ་ལ། ད་ང་རང་གི་བུ་དང་ཟེར། ང་རང་གི་བུ་མི་ལ་ལོ་15་ཟིན་ཡོད་རེད་རོ། མཛེས་སེ་གཉིས་ཀས་ཟེར། མཛེས་སེ་ཟེར་ཡ་དེ་ཨིན་སྐད་བྱས་བཞག་རྒྱུ་མི་ལའི་གི་ད་དེ་མནའ་མ་དེ་རོ། མཛེས་སེ་ཁྱིམ་སོ་ཟིན་པར་འདུག་པས་ཟེར། ད་མི་ཚོ་ཟིན་ན་ཟིན་ཐུབ་འདུག་ཟེར། ལོ་15་ཟིན་སོང་ཟེར། ད་བུ་ལ་ད་ག་རང་རེད་ད། ལོ་15་ཟིན་སོང་བ་ཡིན་ན་ཕལ་ཆེ་ཤོས་སོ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 ་གི་རང་ཚུགས་ཟིན་འགྲོ་གི་རེད། ད་དེ་མང་ཆེ་ཤོས་ཀྱི་དེ་ད་ལུང་པ་ཁོ་རང་ལ་ཞེ་པོ་ཞེ་པོ་ཆ་རྐྱེན་དང་དེ་མེད་ནི་ཡིན་གྱི་ར། མང་ཆེ་ཤོས་ཀྱི་སོ་སོ་སོ་ལོ་15་16་བྱས་པ་ཡིན་ན་སོ་སོ་སོ་ཏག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 ་དེ་བྱས་འགྲོ། རྒྱ་གར་ལུང་པ་སླེབས་དུས་དེ་ལས་ཏོག་ཙམ་སྐྱོ་ནི་ལོ་18་19་བར་དུ་ལ་སོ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 ་དེ་ཟིན་ཐུབ་མི་འདུག་སོ། སྤུ་གུ་སོང་ནས་དེང་དུ་ད་ཨ་རི་ལུང་པ་སླེབས་དུས་ལོ་25་26་རེད་སོང་ན་ད་དུང་སྤུ་གུ་དེ་དེང་དུ་སྤུ་གུ་རེད་དེང་དུ། འོ་འདི་ཁོ་ག་རེ་ཟེར་ན་སྐྱིད་དྲགས་ནི་ཡིན་ས་རེད། ང་ཚོ་བོད་ལ་སྐྱིད་པོ་མེད་རོ། ཨ་ནི་དང་པོ་ཁོ་རང་ལོ་15་16་སླེབས་སོང་ན་མི་ཆེན་པོ་ནང་བཞིན་ལས་ཀ་བཏང་རེད་ལ་ཡིན་ཤག་ཤག་རེད། འདི་གི་སྔོན་མ་ནས་དེ་རེད་དོ། ད་ནང་ང་ཚོ་སྤུ་གུའི་སྐབས་ལ་ད་རོ་རེད། ལོ་15་16་སླེབས་ན་མི་ཆེན་པོ་ལས་ཀ་ཡིན་ཤག་ཤག་མ་གཏོགས་པ་ལ། ལོ་16་སྤུ་གུའི་གྲལ་ལ་མེད་ཟེར་ལབ། དཔེ་ཁོ་རང་དེ་ལབ། ལོ་16་སྤུ་གུའི་གྲལ་ལ་མེད་ཟེར་ལབ། ཡིན་ཤག་ཤག་རེད་མི་རྒན་པ། འོ་དེ་རེད། ཨ་ནི་མཛེས་སེ་གཉིས་ལོ་15་ཟིན་འདུག་པས། ངེད་རང་གིས། ང་རང་གིས་ཟེར། ངེད་ཟེར་བ་དེ་གི་ཚིག་དེ་ངེད་ཚོ་ཟེར་བ་དེ་ད་ང་ཚོ་ཟེར་ལབ་པ་རེད་ར། འདི་གཙང་པའི་སྐད་ནང་ལ་ལབ་འདུག་ཁམས་པའི་སྐད་ནང་ལ་དཔེ་མང་པོ་ཡོད་རེད། ངེད་ངེད་ཟེར་ལབ་རེད། ངེད་ཚོ་ངེད་ཚོ་ལབ་རེད། ང་ཚོ་ཟེར་ཡག་དེ་ལབ་པ་རེད། ང་རང་གིས་ནོར་སྐྱོར་རྣམས། སྐྱོར་ཟེར་བ་དེ་ངེད་ཚོ་དེ་ལབ་ར། ཅ་ལག་བསྐྱུར་ཤོག་ལབ་ཡོད། ལྷ་སའི་སྐད་ལ་འོང་དུས་ས་ལབ་ཡོད་རེད་མ་གཏོགས་པ་ལ་ཡི་གེ་ཁོ་རང་ལ་རོ། སྐྱོར་རྣམས། ནོར་སྐྱོར་རྣམས། སྤྲོད་པ་དང་། སྤྲད་རོགས་གྱིས་ཟེར་ཡ་ཅོ། ང་ཚོ་གི་ཚིག་དེ་འདས་པ་མ་གཏོགས་བེད་སྤྱོད་གཏོང་ཡོད་མ་རེད། དངོས་གནས་བྱས་ན་མ་འོངས་པའི་གི་ཚིག་དང་ད་ལྟའི་གི་ཚིག་སྤྲུག་ཟེར་ལབ་རོ། ཅ་ལག་དེ་ཕར་སྤྲུག་ཤོག་ཨ་ཟེར་ལབ་དང་ང་ཚོ་གི་དེ་བེད་སྤྱོད་གཏོང་དོ། ད་མོ་ཅིག་ཞེ་དྲག་བེད་སྤྱོད་གཏོང་མི་འདུག་མིན་ན་ཅ་ལག་ཕར་སྤྲད་ཤོག་ཨ། ཅ་ལག་སྤྲད་རོགས་གྱིས་ཨ། སང་ཉིན་སྤྲད་གོ། འདས་པ་མ་གཏོགས་པ་ལ་ཅིག་བེད་སྤྱོད་གཏོང་མི་འདུག་དངོས་གནས་བྱས་ན་ད་ལྟ་བའི་ཚིག་དང་མ་འོངས་ཚིག་ལ་སྤྲུག་ཟེར་བ་དེ་བེད་སྤྱོད་གཏོང་རེད། མཛེས་སེ་ཡང་མནའ་མ་བསུས་ནས། མནའ་མ་ལེན་གི་ཡིན་ཟེར་ལབ། མནའ་མ་བསུ་ཟེར་བ་དེ་ད་ང་ཚོ་བསུས་ཟེར་བ་དེ། བསུ་ལབ་རོགས་ཡ། ཆིབས་སུ་འགྲོ་སོ་ལབ་འདུག་རྒྱལ་བ་རིན་པོ་ཆེ་ཕེབས་སུ་འགྲོ་སོ། ཆིབས་སུ་འགྲོ་སོ་ལབ་འདུག་ཕེབས་སུ་འགྲོ་སོ་ལབ་འདུག་མནའ་མ་ཚུར་བསུ་གི་དང་ནང་ལ་ཚུར་བསུ་གི་ཡིན་ཟེར་འདུག་ཨོ་ནང་ལ་ཚུར་བསུ་ཡིན། བའུ་ཟ་ཞབས་ཉེ་བསུ་ཟེར་བ། བསུ། ཡབ་ཀྱི་ཞལ་ཆེམས་ཀྱིས། པ་ཕའི་གི་ཁ་ཆེམས་བཞག་པ་ནང་བཞིན། ཕ་ཤུལ་བུས་འཛིན་པ། ཕ་ཡི་ཤུལ་ཟེར་བ་དེ་དེ་རེད་རོ། ང་ཚོ། ཤུལ་ཟེར་བ། ཕ་ནོར་བུ་གིས་འཛིན་གྱི་རེད་ས་ཞེས་པ་གཏམ་དཔེ། ཕ་ཤུལ་བུ་ཡིས་འཛིན་གྱི་རེད་ཟེར་ཡ་དཔེ་བརྗོད་ང་ཚོ། ཕ་ཤུལ་ཤུལ་ཟེར་བ་དེ་དེ་ཕར་སོང་སོང་བའི་གི་རྗེས་ཐོག་བ་གཅིག་སླེབས་དེ་ཅོ་དེ་ལ་ཤུལ་ལབ་རེད་རོ། ཨ་ནི་ང་ཚོ་མི་གྲོངས་སོང་ཅོ་དེ་ཅ་ལག་ཤུལ་ཐོག་གང་ག་མ་མེད་པ་སོང་ཤུལ་གཡུག་ཤོག་ལབ་དང་ཁོ་འགྲོ་ཟེར་དུས་ད་དེ་ཤུལ་ཟེར་བ་དེ་གཅིག་ལྷག་ཀྱོག་སོང་རེད་དེ་ཚོ་ལབ་རེད། ཕ་ཤུལ་བུས་འཛིན་དུ་འཇུག་པ་ཞུ་ཞེས་པས་ཟེར། ཨ་མས་གི་དེ་ལབ་སོང་ཟེར། ད་ཕ་གྲོངས་ཚར་བའི་གི་གཞུག་ལ་ཨ་ནི་གང་ཡོད་བ་དེ་བུ་ཡིས་འཛིན་བཅུག་པ་བྱེད་རོགས་གྱིས་ཟེར་ལབ་སོང་ཟེར། ད་དེ་བྱས་རུང་། ཉན་ཡག་དེ། དེ་སྐྱ་ཟིན་པོ་ཡོད་ཀྱི་རེད་དྲན་འདུག་མ་གཏོགས། ད་འདི་འདྲའི་ལབ་འདུག་ཨ་ཁུ་དང་ཨ་ནེ་གཉིས། ཅི་ལ་མི་འཆམ་རུང་ལྟོ་ལ་འཆམ་པ་དང་ཟེར་བ། ད་ཁོ་རང་གཉིས་དངོས་གནས་བྱས་ན་ཁྱོན་ནས་འཆམ་ཡོད་མ་རེད་ཟེར་བ། ང་ཚོ་འཆམ་འཆམ་མ་འཆམ་ཟེར་ཡ་ད་ཨང་འཆམ་མ་འཆམ་ཟེར་ན་འཆམ་པོ་རེད་བ། ཁོ་གཉིས་འཆམ་པོ་ཁྱོན་ནས་ཡོད་མ་རེད། ཡིན་ན་ཡང་ལྟོ་ལ་འཆམ་པོ་ཡོད་རེད། ཁ་ལག་ལ་འཆམ་པོ་ཡོད་རེད། ད་དེ་འདྲ་ཡོད་ང་ཚོ་སྤྱིར་བཏང་འཆམ་ཡོད་མ་རེད་དེ། ཡིན་ན་དེའི་ཐད་ལ་ཁོ་གཉིས་འཆམ་པོ་ཡོད་རེད་ད་ཟེར་ཡ་ཅིག་ཡོད། ཁོ་གཉིས་ཨ་ཁུ་ཨ་ནེ་ནི་ནམ་རྒྱུན་འཆམ་ཡོད་མ་རེད་དེ། མི་ལའི་གི་ཅ་ལག་འཕྲོག་པ་ལ་ཁོ་གཉིས་འཆམ་པོ་འདུག་ཟེར། ད་ཁོ་གཉིས་འཆམ་པོ་འདུག་ཟེར་ལབ་པ་རེད། ཅི་ལ་མི་འཁྱམ་རུང་ལྟོ་ལ་འཁྱམ་པ་དང་ཟེར། ད་ལྟ་དགེ་བཤེས་ལགས་འདི་ལྟོ་ལ་འཁྱམ་ལབ་ཡ་དེ་ཡིན་རྒྱུ་ཁ་ལག་ལ་ཞིག་ཡོད་མ་ར་རྒྱུ་དང་དེ་ཚོ་ལ་འཁྱམ་རེད་ལབ་ཡོད་རེད། ཅི་ལྟོ་དཔེ་བཞག་ཡོད་ད། དཔེ་འདྲ་བོ་ར། བོད་པའི་གི་ཁ་དཔེ་ནང་ལོགས་ལ་དེ་འདྲའི་སླེབས་རེད། ཅི་ལ་མ་འཁྱམ་ཡང་ལྟོ་ལ་འཁྱམ་ཟེར་ཡ་ཅིག་ཅི་ལྟོ་འཁྱམ་པོ་མེད་ན་ཡང་ལྟོ་ཟ་ག་ལ་འཁྱམ་པོ་ཡོད་རེད་ཟེར་ཡ་ཅིག་དེ་འདྲའི་འདྲ་བོད་པའི་ཁ་དཔེ་ནང་ལ་དེ་འདྲ་ཡོད་རེད་ལབ་རེད། ནམ་རྒྱུན་ཁོ་གཉིས་འཁྱམ་པོ་ཡོད་མ་རེད། ད་ཅ་ལག་འཕྲོག་ག་ལ་མོ་ཁོ་གཉིས་འཁྱམ་བསྡད་འདུག་འཁྱམ་པོ་རེད་ཤག་ཟེར་ལབ། ང་བུ་གཅིག་པུར་སོང་བ་དང་། ད་མི་ལ་བུ་གཅིག་པུ་ཡོད། བུ་གཅིག་པུ་མ་གཏོགས་སྤུན་ཀྱག་ཡོད་མ་རེད་བ་ཁོ་ལ། ཨ་ཁུ་ལ་བུ་མང་པོ་ཡོད་པའི་གི་སྟབས་ཀྱིས་རོ། ཨ་ཁུ་ལ་བུ་མང་པོ་ཡོད་པ་ཡིན་ས་རེད་དོ། ཨ་ནི་སྟབས་ཀྱིས་ཟེར་བའི་གི་ཚིག་དེ་ནམ་རྒྱུན་ངེད་ཚོ་ཡི་གེའི་ནང་ལ་བེད་སྤྱོད་གཏོང་རེད་མ་གཏོགས་ཁ་སྐད་ནང་ལ་བེད་སྤྱོད་གཏོང་མ་རེད། སྟབས་ཀྱིས་ཟེར་བ་དེ་that's why ཟེར་ཡ་དེ་རེད། ཨ་ནེ་དང་ཨ་ཁུ་གཉིས་གཅིག་ཏུ་བྲེལ་ནས། གཅིག་ཏུ་བྲེལ་ཟེར་དུས་ཁོ་རང་གཉིས་མཉམ་དུ་བྱེད་ཀྱི་འདུག་ཟེར་ལབ། བྲེལ་ཟེར་བ་དེ་མཉམ་དུ་བྱེད་ཀྱི་འདུག་ཟེར་ལབ་ར། together བྱེད་ཀྱི་འདུག་ཟེར་ལབ་ར། མཉམ་དུ་བྲེལ་ནས། ཁྱེད་ཀྱི་ནོར་རམ་དེ་གང་ན་ཡོད་པ་ཡིན། ཁྱོད་ཀྱི་ནོར་ཟེར་བ་དེ་ག་བ་ཡོད་རེད་ཟེར། ད་ནོར་རམ་ཟེར་ལབ་འོང་དུས་ཨོབ་ཤན་འདྲ་བོ་རེད། ཨོལ་ཟེར་ལབ་རེད། ནོར་ཡོད་ན། ཅ་ལག་རམ་ཟེར་བ་དེ་དེ་རེད། ཨོབ་ཤན་རེད། ཨོལ་ཟེར། ག་བ་ཡོད་རེད་ཟེར། ཁོ་གཉིས་འདི་ཤེས་འདུག་ཧམ་པ་ཤེས་འདུག་ད། ཁྱོད་རང་ནོར་ཟེར་བ་དེ་ག་བ་ཡོད་རེད་ཟེར། དང་པོ་མི་ལ་ཤེས་རབ་རྒྱལ་མཚན་ཁོ་རང་ཁམས་བཟང་རིང་ལ་ཟེར་དུས་ཁམས་བཟང་ལབ་དུས་ངེད་ཚོ་བཀྲ་ཤིས་བདེ་ལེགས་ཁམས་བཟང་ལབ་དུས་ཁོ་ན་ཚ་ག་གེ་ཅིག་མེད་པའི་གི་སྐབས་ལ་ཟེར་ལབ་རིང་ལ། ཁང་ཤིང་གཟེར་ཡུ་མཛོ་རྟ་གནག་ལུག་རྣམས་ངེད་ཀྱིས་གཡར་གཏོང་བ་ཡིན། ང་ཚོ་གཡར་བཞག་ཆོག་རེད་ད་ཟེར། ཁོ་རང་མ་ཤི་བའི་སྐབས་ལ་ཁོ་རང་ལྷོད་ལྷོད་ཡོད་པའི་སྐབས་ལ་ང་ཚོ་གཡར་ཆོག་རེད་མ་གཏོགས་ཁོ་རང་ག་གེ་ཅིག་ཡོད་མ་རེད་ད་ཟེར། ད་ཧམ་པ་ཤེས་འོང་དོ་ཁོ་གཉིས། ཨ་ནི་ག་རེ་ཟེར་ན། འདི་རེད་དོ། རིང་ལ། ཁང་ཟེར་དུས་ཁང་པ་ཅིག་རེད་བ། ཤིང་ཟེར་དུས་ཞིང་ཁ་ཅིག་རེད་བ། གཟེར་ཟེར་དུས་གཟེར་ཅིག་རེད་བ། ཡུ་ཟེར་བ་དེ་ཁྱོད་རང་ཚོ་ཧ་གོ་ཡོད། སྔོན་པོ་ཅིག་ཡོད་རེད། སྐད་ད་ཡང་སྔོན་པོ་ཅིག་ཡོད། དེ་ཡང་། ཡུ་ཟེར། མཛོ་ཟེར་བ་ཅིག་ཡོད་རེད། ད་ཧ་གོ་ཡོད་ཁྱོད་ཚོ། མཛོ་ཟེར་བ། ཧ་གོ་ཡོད། གཡག་འདྲ་པོ་དེ་ར་འོ་མ་བཞོ་ཡ་མེད་འགྱོ། ཨོ། ད་མཛོ་ལ་གཡག་བཞོ་འོ་མ་བཞོ་རྒྱུ་ཡོད་རྒྱུ་མེད་རྒྱུ་གཉིས་ཡོད་ཀྱི་རེད། མཛོ་མཛོ་མོ་ཟེར་ཡ་ཅིག་མཛོ་མེད། ཨོ། གཡག་དང་མཛོ་ལབ་ན་འོ་མ་བཞོ་ཡ་ཡོད་མ་རེད། རེད། ད་གང་ལྟར། གླང་གོག་དང་གཡག་གཉིས་མཉམ་དུ་མིག་སི་བྱེད་ཆོག་ལ་མཛོ་སྐྱེ་གི་རེད། མཛོ་ཟེར་བ་དེ་དེ་ནས་སྐྱེ་གི་རེད། ཨོ། དེ་ལ་ཡང་མཛོ་སྐྱེ། རྟ་སྐྱེ། གནག་ཟེར་བ་དེ་འདི་ལ་ལབ་རེད་རོ། གཡག་དང་འབྲི་དང་དེ་ཚོ་ལ་གནག་ལབ་རེད་རོ། ཁོ་ཚོ་སྤུ་དེ་ནག་པོ་ནག་པོ་རོ། ནག་པོ་ཡིན་པའི་གི་དོན་དག་རེད། འདི་གནག་ཟེར་བ་དེ། ལུག་ནི་ལུག་རོ། ད་ངེད་ཀྱིས་གཡར་ཟེར་ལབ་གི་རེད། དེ་ང་ཚོ་ཡི་གེ་ཀློག་དུས་ཡར་ཟེར་ལབ་པ་ཡིན་ན་ཏག་ཏག་རེད་ཡོང་མ། ནམ་རྒྱུན་གཡར་ཅ་ལག་ཅིག་གཡར་རོགས་བྱེད་དེ་ལབ་ཡོད། ང་ཚོ་སྐད་ཆ་བཤད་དུས་ད་རོགས་ལབ་ཡོད། དེའི་ཚེ་དེ་ཅ་ལག་ཅིག་གཡར་རོགས་བྱེད་དེ་ཅ་ལག་ཅིག་ཡར་རོགས་བྱེད་ཟེར་ལབ་མ་རོགས། ང་ཚོ་འོ་དེ་གཡར་ཟེར་ཅ་ལག་གཡར་གཏོང་བ་ཡིན། གཏོང་བ་ཡིན། ཨ་ཡ། བྱམས་པ་ལྷ་མོ་ཅིག་ཀློག་ཤོག་ཨ་ལས་དེ་ཁོ་རེད་དོ། ཁོ་རང་འཆི་ཁར་ནོར་བདག་པོ་ལ་སྤྲད་པ་ཡིན། ཁོ་རང་ཤི་ཁ་ལ་མོ་ལ་ནོར་བདག་པོ་ལ་ཚུར་སྤྲད་ཆོག་རེད། ང་ཚོ་གཡར་ཆོག་རེད། ཁོ་རང་ཤི་ཁ་ལ་མོ་ལ་ཚུར་སྤྲད་སོང་ཟེར་ང་ཚོ། ཨོ་ཡ་ད། ཁོ་ཚོ་ཧམ་པ་ཡ་ཡི་ཤེས་འོང་དོ་ད། ག་རེ་ཟེར་ན་འདི་རེད་ལབ་འདུག་ཁྱེད་རང་དབང་བའི་ནོར་གཟེར་ཟིལ་པ་གཅིག་གམ། རོ། ཁྱོད་རང་ལ་ཐོབ་ཐང་ཡོད་ཅོག་གི་ནོར་ཟེར་བ་དེ་ད་གཟེར་ཟེར་བ་དེ། ཟིལ་པ་གཅིག་གམ། ཟིལ་པ་གཅིག་ཟེར་དུས་ཆུང་ཆུང་འདྲ་ཅིག་ལབ་ར། དེ་ཚིག་དེ་བེད་སྤྱོད་ཞེ་དྲག་གཏོང་མ་རེད། ཁོ་རང་ཚོ་ལུང་པའི་སྐད་རེད། དེ་བེད་སྤྱོད་གཏོང་མ་རེད། ཟིལ་པ་གཅིག་གམ་ཟེར། ནས་ཕོར་གང་གམ། ཕོར་ཟེར་བ་ཨེ་འདྲ་ཅིག་ཡོད་རེད། ང་ཚོ། ཟིལ་པ་ཟེར་ཟེར་ན་གསེར་གྱི་ས་བ་དེ་ཆུང་ཆུང་དེ་ཟེར་གོ་མ་རེད། ཨོ་ཆུང་ཆུང་། ཨོ་ཟིལ་པ་ཟེར་དུས་ཆུང་ཆུང་དེ། ཕོར་ཟེར་བ་དེ་འདི་རེད་རོ། ང་ཚོ་སྔོན་མ་ལ་འདི་ཡོད་རེད། འབྲུ་དང་དེ་འདྲའི་རྒྱ་མ་དང་དེ་འདྲའི་གི་བཀྱག་མ་རོ། འབྲུ་དེ་འདྲའི་ཕོར་པ་འདྲ་བོ་བཅས་ཀྱི་ཨེ་འདྲའི་ཕར་གྱི་གཅིག་གཉིས་ཟེར་འདྲ། རྒྱ་གར་ལ་ཨེ་འདྲའི་འོ་མ་དེ་འདྲའི་དེ་ཉོ་བའི་སྐབས་ལ་དེ་འདྲའི་བྱས་ཡོད། འོ་མ་ལ་ཨེ་འདྲའི་བགྱིས་ནས་བླུགས་ཡོད་ང་ཚོ། དེ་ལ་ལི་ཊར་ཡིན་ན་ཅི་ལབ་མ་རེད་རྒྱ་གར་ལ། འོ་དེ་ནང་བཞིན་གྱི་ཡོད་རེད། འོ་དེ་དེ་འདྲའི་གང་ཕོར་ཟེར་བ་འདི་ད་ཅ་ལག་འདི་དཔེ་དེ་དུས་ཚོད་རྫོགས་ས་ལ་ད་ཡོད་མ་རེད། འདི་ཅ་ལག་འདི་ད་ལྟ་ཕོར་གང་གང་། མར་ཉག་གཅིག་གམ། ཉག་ཟེར་བ་དེ་གི་ཚིག་དེ་བེད་སྤྱོད་མེད་པ་ཆགས་ཚར་རེད། ག་རེ་ཟེར་ན་རྒྱ་མ་ལབ་པ་རེད། རྒྱ་མ་གང་ལབ་པ་རེད། རྒྱ་མ་ཟེར་ཉག་ཟེར་བ་དེ་རྒྱ་མ་དེ་ལ་ཨེ་འདྲ་ཡོད་ར། རི་མོ་རི་མོ་ཡོད་ར། དེ་ལ་ཉག་ཟེར། ཨེ་འདྲ་ཅིག་བྱས་དུས་འདི་འདྲའི་འདི་འདྲའི་ཅིག་ཡོད་ར། འདི་ཡིན་པ་ཡིན་ཙང་ཉག་ཟེར་ལབ་པ་རེད། ཅིག་བྱ་རྒྱུ་དེ་ལ། མར་ཉག་གཅིག་གམ། གོས་དར་རྐྱང་སྣ་གཅིག་གོས་དེ་ལ་དར་རྐྱང་ཟེར་དུས་ཨེ་འདྲ་རིང་པོ་ལེབ་ལེབ་ཅིག་འདུག་དར་ལེབ་ལེབ་རིང་པོ་ཨེ་འདྲ་སྣ་གཅིག་ཡོད་མ་རེད་ཟེར། ཁྱོད་རང་དུག་ལོག་ཨེ་འདྲ་ཅིག་གི་ཡོད་མ་རེད། དུད་འགྲོ་ཚེ་མཛུབ་གཅིག་ཀྱང་། དུད་འགྲོ་ཟེར་བ་དེ་ད་ངེད་ཚོ་དེ་ལ་ལུག་དང་ར་དང་དེ་ཚོ་གང་ག་ལ་དུད་འགྲོ་ཟེར་ཡ་གོ་རོ། དུད་འགྲོ་ཟེར་ལབ་རོ། འོ་དེ་ལ་ཚེ་མཛུབ་ཟེར་ལབ་ཡོང་དུས་ལོ་ཆུང་ཆུང་དེ་ལ་ཚེ་རེ་ཟེར་ལབ་རེད་རོ། ལུག་དང་ར་དང་དེ་ཚོ་ལ། འོ་དེ་འདྲས་ཅིག་ཡོད་མ་རེད་ཟེར་ཁྱོད་རང་། གཅིག་ཀྱང་ མིག་གིས་མ་མཐོང་བ་ལ་ངས་མིག་མཐོང་མྱོང་མེད་ད་ཟེར། ཁྱོད་རང་ཚོ་གི་རེད་ཟེར་ཡ་ཅེ་འདྲེ་ལོག་ད་ཟེར་ད་ནོར་དེ་འདྲ་མིག་མཐོང་མྱོང་མེད་ད་ཟེར། ད་དེ་འདྲ་ཟེར་བ་ལ། ངས་མིག་མ་མཐོང་བ་ཅིག་ད་དེ་འདྲ་ང་ལ་ཡོད་ཟེར་བ་ད་དེ་ག་འདྲས་ལབ་འོ་རེད་ཟེར། ད་དེ་འདྲས་ག་རེ་ལབ་འོ་རེད་ཟེར་ལབ་དོ། དེ་འདྲ་ཟེར་བ་ལ། ཁྱོད་ཀྱིས་ཁ་ཆེམས་ཀྱི་ཡི་གེ་སུས་བྲིས། ཁ་ཆེམས་ཀྱི་ཡི་གེ་རྒྱུགས་ལ་ད་དེ་སུས་བྲིས་རེད་ཟེར། དེ་ཡི་གེ་དེ་སུས་བྲིས་རེད་ཟེར། ཨ་ནི། མ་མི་ཚོ། ལྟོགས་གྲིབ་མ་སྲིད་པར། ལྟོགས་གྲིབ་ཟེར་དུས་མུ་གེ་ཤི་བ་ལབ་འོ་རོ། སི་ཊར་ཝེ་ཤན་ལབ་ཡ་ཇོ། ལྟོགས་གྲིབ་ལབ་རེད། ལྟོགས་གྲིབ་ཟེར་ལབ་འོ་འདི་ཚིག་དེ་བེད་སྤྱོད་ཞེ་དྲག་གཏོང་གི་མ་རེད། ལྟོགས་ཤི་ཐེབས་ལབ་རེད་ང་ཚོ། ལྟོགས་གྲིབ། གིས་ཕྱག་གིས་བརྡུངས། ཨོ་ཡ་ད་ངས་ཀྱིས་ཤེས་གོ། ཨོ་དེ་ག་རེད་འདུག་ཟེར་ན་ད་འདི་འདྲ་རེད་འདུག་ཨ་ཁུ་གིས་ག་ལབ་འདུག་ཟེར་ན། མི་ངན་ལ་དབང་བསྐུར་ན། ཆུ་ལ་གྲི་འབྱར་ཟེར་བ་དེ་འདྲ་ཟེར་བ་རེད། ད་དེ་འདྲ་རེད་དོ། དཔེ་དེ་འདྲ་བྱང་དོ། ཨ་ནི་མི་སྡུག་ཅག་དེ་འདྲ་ལ་ཕར་དབང་བསྐུར་བ་ཡིན་ན་ཟེར་བ། དབང་བསྐུར་ཟེར་ལབ་དོ། ངེད་ཚོ་དབང་ཞུ་འགྲོ་གི་ཡོད། དབང་བསྐུར་ཟེར་ལབ་དོ། དབང་བསྐུར་བ་ཡིན་ན། ཆུ་ལ་གྲི་འབྱར་ཟེར་དུས་ཆུ་ཨེ་འདྲས་ཀྱི་ཕོར་པ་ནང་ལ་ཨེ་འདྲས་བརྗིས་ནས་ཕར་ཚུར་སྐྱིན་པ་དེ་སྤྲད་ཀྱི་རེད་ཟེར་ཡག་འདྲ་བོ། དབང་གཅིག་དགོས་ན་ཆུ་ཕོར་པ་གཅིག་གཉིས་ཚུར་གྲི་འབྱར་ནས་ཚུར་སྤྲད་ཀྱི་རེད་ཟེར། ཕར་ཡག་པོ་ག་ཚོད་བྱས་ན་ཚུར་སྡུག་ཅག་བྱེད། དྲིན་ལན་ལོག་འཇལ་ཟེར་ཡག་ཅིག་མི་འདུག་ང་ཚོ་ཕར་ཡག་པོ་བྱས་ན་ཚུར་སྡུག་ཅག་བྱེད་ཀྱི་རེད་ཟེར། འོ་དེ་འདྲས་འབྱར་ཟེར་བ། དེ་འདྲ་བ་ལ་ཟེར་བ་ཡིན་གྱི་ཟེར། ད་མི་འདི་འདྲས་འདྲ་ལ་ལབ་འོ་ཀྱི་རེད་ཟེར། ད་དེ་དཔེ་དེ་ཕར་ལ་དབང་བསྐུར་ཚུར་དུས་ཚུར་ཆུ་ལ་དྲིན་ལན་འཇལ་མཁན། ད་མི་འདི་འདྲས་འདྲ་ལ་ལབ་འོ་ཀྱི་རེད་ཟེར། སྣམ་བུའི་སྟན་ལས་ཧང་ཞེས། སྣམ་བུ་ཟེར་ཡ་དེ་ང་ཚོ་བཏགས་བྱ་རྒྱུ་དེ་ཚོ་ལ་ད་སྣམ་བུ་ལབ་རེད་རོ། ང་ཚོ་བོད་ལ་དུག་ལོག་གོན་ཡ་དེ་ཚོ་གང་ག་སྣམ་བུ་འདྲ་བོ་རེད། ད་འདི་འདིའི་སོགས་རེད། མཐུག་པོ་དེ་ཚོ་ཁོ་རང་ཚོ་ཐག་འདི་བཏགས་རོ། འོ་དེ་ཚོ་གང་ག་སྣམ་བུ་ལབ་རེད་རོ། གདན་དེ་ཚོ་གང་ག་སྣམ་བུ་རེད། སྔོན་མ་བོད་ལ་རོ། ད་དེ་གོན་ཡ་གང་ག་སྣམ་བུ་རེད། ཨ་ནི་སྣམ་བུའི་གི་གདན་རྒྱུ་ཟེར་རོ། དེ་ལ་ཧ་ལོང་ཞེས་ཟེར་བ་འདི་གི་ཚིག་དེ་འདི་རེད། ནམ་རྒྱུན་བེད་སྤྱོད་གཏོང་གི་རེད། ག་རེ་ཟེར་ན་ཧ་ལོང་། ཧོབ་ཁ་ལ་ལོངས་སོང་། ས་ཌེན་ལི་ཟེར་ཡ་ཅོ། ཧོབ་ཁ་ལ་ཡར་ལོངས་སོང་ཟེར་ལབ་པ་ད་ཧ་ལོང་བྱེད། ཧ་ལོང་ཟེར་ནས་ད་ཧམ་པ་བཤད་པ་ཟེར་མ་རེད། མ་རེད་མ་རེད། དཔེ་ཧམ་ལྟ་བུ། ཧམ་མ་ཧམ་རོ། དེ་ཧམ་པ་ཟེར་དུས་ཧམ་མ་ཧམ་རོ། ད་ལྟ་ཧ་ར་ཧ་རེད་དོ། ཧ་ལོང་བྱེད་ལབ་ཟེར་དུས་ཧོབ་ཁ་ལ་ལོངས་སོང་ལབ་པ་རེད། ཨ་ནི་སེན་སྐོར་གཏོང་ཟེར་དུས་ལག་པ་འདི་འདྲ་བྱེད། སེན་སྐོར་ཟེར་བ་འདི་འདྲ་བྱེད་འདུག་ལ། གཅིག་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 རེད། གཉིས་གཉིས་གཉིས་རེད། འདི་འདྲ་བྱེད་འདུག་ལ། སེན་སྐོར་གཏོང་ཟེར་ལབ་དུས་སེན་སྐོར་ཟེར་བ་འདི་རེད། གཏོང་ཟེར་བ་དེ་འདི་ཞུ་བའི་གི་དོན་དག་རེད། ཏག་ཞུ་བའི་དོན་དག་རེད། སེན་སྐོར་གཏོང་། ཐོ་བ་དཀྲུག་ཟེར་ལབ་འོང་དུས། ཨ་ནི་དེ་དཀྲུག་དཀྲུག་གཏོང་ཟེར་ལབ་དུས་ང་ཚོ་ཁ་ལག་གཅིག་གཅིག་གཅིག་དཀྲུག་དཀྲུག་མ་གཏོང་ད་ལབ་མི་འདི་དཀྲུག་ཟེར་བ་ཡི་གེ་དེ་རེད། དཀྲུག་དཀྲུག་གཏོང་ཡ་ཅིག་ཡོད་པ་དེ་ཟ་རུ་ལབ་དགོས་ར། ཟ་རུ་བོད་ལ། ཐོ་བ་ཟེར་དུས་ཐོ་བ་ཟེར་དུས་དེ་རེད་རོ། གོས་གི་མཐའ་མཐའ་དེ་ལ་ཐོ་བ་ལབ་རེད། ག་མ་ལབ་འདུག་ངེད་ཚོ་གི་གོས་གི་མཐའ་མཐའ་དེ་ཨེ་འདྲ་བརྡབ་བརྡབ་བྱས་ནས་འགྲོ་གི་འདུག་ལབ་རེད། ཐོ་བ་མཐའ་ལ་ཏོག་ཙམ་ཡོད་ར། ད་ཁོ་ས་གོ་ལ་དེ་ཡོད་ར། ས་གོ་ལ་དེ་དེ་དུས་ཡར་ལོང་བའི་སྐབས་སུ་ཨ་ནི་ག་མ་དེ་ཚོ་ཏོག་ཙམ་དཀྲུག་དཀྲུག་གཏོང་རོགས། གོས་གི་མཐའ་དེ་བརྡབ་བརྡབ་བྱེད་རོགས། ངེད་ཚོ་འོ་ག་མ་དེ་ཚོ་ཐོ་བ་ཟེར་དུས་གོས་གི་མཐའ་དེ་ཨེ་འདྲ་དཀྲུག་དཀྲུག་བྱེད་འདུག་མཐའ་ལ་དེ་འདྲ་དཀྲུག་དཀྲུག་དཀྲུག་བྱེད། འོ་འདི་བདག་པོ་འདུག་བདག་པོ། འོ་དེ། ཨ་ནི་དུག་ལོག་གི་མཐའ་ལ་མི་དེ་ཚོ་ཡར་ལོངས་ས་དུས་ག་མ་ལ་ཐལ་ལ་ཡོད་ན་ཨེ་འདྲ་འདྲ་བོ་བྱེད་འདུག་འོ་དེ་འདྲ་བྱེད་འདུག་ཨེ་འདྲ་བྱེད་ཨེ་འདྲ་བྱེད་དཀྲུག་ནས་འགྲོ་འདུག་ཨ་ནི་རྐང་པ་བརྡབས་ནས་རྐང་པ་ས་ལ་མར་བརྡབས་འདུག་ཟེར་རོ། རྐང་པ་ས་ལ་མར་ཤོག་བྱས་ནས་བརྡབས་འདུག་རྐང་པ་བརྡབས་ནས་ནན་ལྟར་མ་སོང་ན་ཟེར། ཁང་པ་ཡང་ངས་དབང་བས་ཟེར། ཨ་ནི་ངས་སྐད་ཆ་ནན་ཏན་བྱས་ནས་བཤད་ཡིན་ལབ་འདུག་ངེད་ཚོ་ནན་ལྟར་ཟེར་བ་དུས་ནན་ཏན་ཟེར་དུས་ཏན་ཏན་བྱས་ནས་ལབ་ཡིན་ད་ཟེར། ངས་ཞུ་རོ། ནན་ལྟར་མ་སོང་ན་ཟེར། ཁྱོད་རང་ཚོ་ངའི་ལབ་ཕྱོགས་དེ་ཏག་ཏག་ཅིག་མ་ཉན་ན་ཟེར་ལབ། ངའི་ལབ་ཕྱོགས་དེ་ཏག་ཏག་ཅིག་མ་ཉན་ན། ཨ་ནི་ཁང་པ་ངེད་ལ་དབང་བས། ཁང་པ་དེ་ང་ཚོ་ལེན་ཡིན་ད་ཟེར། ཁང་པ་དེ་ང་ཚོ་ལ་དབང་རེད་ད་ཟེར། ད་ལྟ་ཁྱོད་རང་ཚོ་ལག་པ་ཡོད་ཕྱོགས་དེ་ཁང་པ་དེ་རེད། དེ་ཡང་ང་ཚོ་ལེན་བཞག་ཡིན་ད་ཟེར་བ། ངའི་མ་སྨད་ཚོ་ཁྱེར་སོང་ཟེར་ཞིང་། ཁྱོད་རང་ཚོ་མར་ཕྱི་ལོགས་ལ་རྒྱུགས་ཟེར་བ། ད་ངེད་ཀྱི་ཁང་པ་དེ་ཚོ་ལེན་བཞག་ཡིན། ཁྱོད་རང་ཚོ་ཁང་པའི་ནང་ལ་བསྡད་ཆོག་མ་རེད་ཟེར་ལབ་འདུག་ཨ་མ་ལ་ཐལ་ལྕག་གིས་བརྡུངས་ཟེར། ཐལ་ལྕག་ཟེར་དུས་འགྲམ་ལྕག་ཅིག་གཞུས་ཟེར་ལབ་རོ། ངེད་ཚོ་སི་ལེབ་ལབ་རེད། འགྲམ་ལྕག་ཅིག་གཞུས་སོང་། ཐལ་ལྕག་ཟེར་དུས་ཐལ་ཟེར་བ་དེ་ཨེ་འདྲ་གི་འགྲམ་ལྕག་ཅིག་གཞུས་ཟེར་ལབ། ཐལ་ལྕག་གིས་བརྡུངས། ངའི་མིང་སྲིང་གཉིས་ལ་ཕུ་ཐུང་གིས། ཕུ་ཐུང་ལྕག་གིས་བརྡུངས་ཟེར། ཕུ་ཐུང་ཟེར་བ་དེ་རེད་རོ། སི་ལིབ་ལབ་མ་རེད། ང་ཚོ་དེ་ལ་ཕུ་ཐུང་ཟེར་ལབ་མ་རེད། དེ་ལ་ཕུ་ཐུང་ཕུ་ཐུང་། དེ་ཕུ་ཐུང་རེད། ཕུ་ཐུང་། དབྱིན་ཇི་སྐད་ནང་ལ་སི་ལིབ་ལབ་མ་རེད། ད་ལྟ་དེ་ལ་ཕུ་ཐུང་ཟེར་བ་དེ་ལ། གོས་ཐུང་གོ་ཕྱུ་པ་ཡིན་ན་རེད། གོས་སྟོད་ཐུང་ཡིན་ན་རེད། འོ་དེ་འདྲས་གཞུས་སོང་ཟེར། ཁོ་རང་གཉིས་ལ་དེ་འདྲས་རེ་རེ་གཞུས་སོང་ཟེར། ཕུ་ཐུང་རེ་རེ་གཞུས་སོང་ཟེར། ཨ་མ་ལ་འགྲམ་ལྕག་ཅིག་གཞུས། སྤུན་གཉིས་ལ་ཕུ་ཐུང་རེ་རེ་གཞུས་ནས་འགྲོ་སོང་ཟེར། ཡའི་སྐྱོ་བོ་འདུག་སྐྱོ་བོ།